འོ་ལགས་སོ། ལྷན་རྒྱས་དགོང་མོ་བདེ་ལེགས། ད་དེ་ནས་ཁ་སང་གོང་ནས་འོ་ད་ཞུས་ཟིན་པའི་གི་སྐད་ཆ་གི་མ་འཇུག་འདྲ་པོ་རྐྱང་ཡིན། ད་རྩ་བའི་གི་འདི་ནས་མར་ཞུ་ཡག་གི་ད་བརྗོད་བྱའི་དོན་འདྲ་པོ་དེ་ད་ནང་པའི་ཆོས་ལ་འཇུག་པའི་རྨང་གཞི་གི་ཤེས་བྱ་ཟེར་ལབ་བཞག་རེད་བ། དེ་ཡིན་དུས་ང་ཚོ་རྩ་བའི་གི་ང་ཚོ་འཇིག་རྟེན་འདིའི་ཁམས་ཀྱི་ཤེས་བྱ་སྤྱི་གི་རྣམ་གཞག་དང་འབྲེལ་ནས། དེ་ནས་བྱེ་བྲག་གི་ནང་པའི་གི་ཁྱད་ཆོས་ཟེར་ན་རེད། ཅིག་ནང་པ་རང་གི་དགོངས་པ་བཞེས་ཕྱོགས་འོ་མི་འདྲ་བ་གང་དང་གང་ཡོད་པ་དེ་ད་ཅིག་རྟོགས་དགོས་པ་དེ། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལ་དད་པ་བྱེད་མཁན་ཅིག་གི་ངོས་ནས་བྱས་ན། ད་དེ་གལ་འགངས་ཆེན་པོ་ཞེ་པོ་ཅིག་ཆགས་སོང་རེད་བ། སྔོན་ལ་བསྟན་པ་དེ་ངོ་ཤེས་ནས་དེ་ནས་བསྟན་པ་གི་རྗེས་སུ་འཇུག་དགོས་ཀྱི་རེད་མ་གཏོགས། བསྟན་པ་རྩ་བ་ནས་ངོ་མ་ཤེས་པ་ལ་དེ་ནས་ང་ནང་པའི་ཆོས་ཀྱི་རྗེས་སུ་འགྲོ་གི་ཡིན། ང་ནང་པ་ཡིན་ཟེར་ལབ་དགོས་ན། དེ་ནས་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ད་དེང་སང་གི་འགྲོ་སྟངས་བྱས་ན་དཀའ་ལས་ཁག་པོ་ཞེ་པོ་ཆགས་སོང་རེད། སྔོན་མ་ང་ཚོ་དེ་འདྲའི་འདྲ་པོ་ཅིག་འགྲོ་བསྡད་དུས་ད་འགྲིག་འགྲོ་གི་ཡོད་རེད། མི་ཡ་ཆོས་པ་འདྲ་པོ་ཅིག་རེད་ཟེར། ད་སོ་སོའི་ཆོས་པ་འདྲ་ཅིག་ཡིན། ཆོས་བྱེད་ཀྱི་ཡོད་ཟེར་དུས་ཅིག་འགྲིག་འགྲོ་བ་ཅིག་རེད་དེ། ད་ལྟ་ཁྱོན་ཡོངས་ནས་ཅིག་ཤེས་རིག་གི་དུས་རབས་འདྲ་པོ་དེ་འདྲའི་སླེབས་སོང་པ་རེད་གསུངས་འདུག་དེ་རེད། ད་ཁ་སང་གོང་དུ་དེ་ནས་ནང་པ་སངས་རྒྱས་མ་ཡིན་པ། འོ་དེ་ནས་ང་ཚོ་འཇིག་རྟེན་འདིའི་ཐོག་གི་ཆོས་ལུགས་ཡིན་པ། ད་མིའི་རིགས་ཀྱི་ཅིག་སེམས་ཀྱི་རྒྱབ་རྟེན་དུ་གྱུར་བསྡད་པ། ད་ཆོས་ལུགས་མང་པོ་ཅིག་ཡོད་པའི་ནང་ལོགས་ལ་ད་ཡོངས་སུ་གྲགས་པ་ཟེར་ན་ཁྱབ་ཆེ་བའི་དབང་དུ་བྱས་ནས་རྒྱ་གར་དུ་དར་བའི་གི་ད་དེ་ནས་ངོ་མ་ཡིན་ན་མུ་སྟེགས་ཀྱི་ཆོས་ལུགས་དང་བྲམ་ཟེའི་ཆོས་ལུགས་འདྲ་པོ་ལབ་བསྡད་ཀྱི་རེད་པ། འོ་ད་དེ་རེད། དེ་ནས་དེང་སང་ཧིན་དུ་ཆོས་ལུགས་འདྲ་པོ་ལབ་བསྡད་ཀྱི་འདུག་དེ་གི་སྣོད་བཅུད་ཀྱི་བཀོད་པ་དེ་ཚོ་བྱུང་ལུགས་བྱུང་སྟངས་ཁོང་རྣམ་པས་ཀྱི་དགོངས་པ་ག་འདྲ་འདྲ་པོ་ཅིག་བཞེས་ཀྱི་ཡོད་རེད་ཟེར། ད་དེ་སྔོན་ནས་ང་ཚོས་ཅིག་ཤེས་དགོས་པའི་ཤེས་བྱ་རེད་དོ། ང་ཚོ་གནས་བསྡད་ས་འདི་གི་ས་གཞི་དེ་གི་བར་སྣང་། འོ་ས་གཞི་འདིའི་ཐོག་གི་ད་ཕྱི་གི་ཁ་ཚོ་སྐམ་གསུམ། དེ་ནས་ནང་གི་དེ་ནས་འོ་སྐྱེ་དངོས་དང་སྲོག་ཆགས་འགྲོ་བ་མི། ད་དེ་ཚོ་གི་མང་ཅིག་གཞུང་ལུགས་འཕེལ་རིམ་གྱི་ཐོག་ལ་དེ་ནས་འགྲེལ་བཤད་ག་འདྲ་ག་འདྲ་རྒྱབ་ཀྱི་ཡོད་རེད་ཟེར་ཏེ་ང་ཚོ་རྨང་གཞིའི་ཤེས་བྱ་འདྲ་པོ་ཆགས་སོང་དུས། དེ་ནས་ཧིན་དུ་ཆོས་ལུགས་ཀྱི་སྐོར་དང་། དེ་ནས་ད་ལྟ་འཛམ་གླིང་ལ་ཁྱབ་ཆེ་ཤོས་དུ་གྱུར་པ་ད་ཡེ་ཤུ་གི་ཆོས་ལུགས་རེད་བ། ཡེ་ཤུ་མ་ཤི་ཀའི་ཆོས་ལུགས། འོ་ད་དེ་གི་ཡང་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་ཡོང་ལུགས་ཡོང་སྟངས། དེ་ནས་ཁོང་རྣམ་པའི་དགོངས་པ་ག་འདྲ་ག་འདྲ་ཅིག་བཞེས་ཀྱི་ཡོད་རེད། དེ་ལ་བརྟེན་ནས་དད་མོས་ཀྱི་འགྲོ་སྟངས་ག་འདྲ་རེད། དེ་ཅིག་རགས་རིམ་ཅིག་ཞུས་པ་རེད། དེ་ནས་འོ་ཇིའུ་ཆོས་ལུགས་ཀྱི་ཡང་དེ་སྣོད་བཅུད་ཀྱི་བཀོད་པ་ད་དེ་ཚོ་རྩ་བའི་ཆ་ནས་ཁོང་རྣམ་པ་གཅིག་པ་འདྲ་ཅིག་རེད་དོ། འོ་ཅིག་ལག་ལེན་གྱི་ཐོག་ནས་འགྲེལ་བཤད་རྒྱབ་སྟངས་ཀྱི་ཐོག་ནས་ཏོག་ཙམ་མ་འདྲ་བྱས་པ་ད་དེ་སྐོར་ཅིག་ཞུས་པ་རེད། དེ་ནས་ད་ལྟ་འཛམ་གླིང་ཐོག་ལ་ཡང་ཁྱབ་ཆེ་ཤོས་སུ་གྱུར་ཏེ་ཨི་སི་ལམ་གྱི་ཆོས་ལུགས་དང་ང་ཚོའི་བོད་ཀྱི་ཁ་ཆེ་ཆོས་ལུགས་ཞུ་དེའི་སྐོར་གང་ཤེས་པ་ཅིག་ཞུས་པ་རེད། ཁོང་གི་ལོ་རྒྱུས་མཁས་དབང་དགེ་འདུན་ཆོས་འཕེལ་གྱིས་བསྒྱུར་བཞག་པ་དེ་བྱས། དེ་ནས་ཁོང་ཚོ་གི་ལྟེ་བའི་གི་ད་འདོན་པ་ལྔ་གི་སྐོར་དེ་ཅིག་ཞུས་པ་རེད། དེ་ནས་ཁ་སང་ད་ང་ཚོ་བོད་རང་གི་འོ་འཛམ་གླིང་མཐོ་སྒང་གི་ས་གནས་ས་ཐོག་ཏུ་བྱུང་བའི་གི་ད་ང་ཚོ་བོན་པོ་གི་ཆོས་ལུགས་ཟེར་དགོས་རེད་བ། འོ་གདོད་མའི་གི་བོན་ཟེར་ན་རེད། སྲིད་པ་བོན་གྱི་རིག་གཞུང་ད་རང་གི་མཇལ་མྱོང་པའི་ནང་ལོགས་ལ་འཁོད་བསྡད་པའི་གི་དེ་ནས་ང་ཚོ་བོད་ཀྱི་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་འགྲོ་བ་གི་བྱུང་ལུགས་བྱུང་སྟངས། འོ་སྐད་ཅིག་དེ་ལ་ཁོང་རྣམ་པས་ཀྱི་ངོས་འཛིན་ཞུ་སྟངས་ཟེར་ན་འདྲ། བསམ་བློ་གཏོང་ལུགས་ཟེར་ན་འདྲ། འགྲེལ་བཤད་རྒྱབ་སྟངས་ཟེར་ན་འདྲ། འོ་ད་དེའི་སྐོར་དེ་རགས་རིམ་ཅིག་ཞུས་པ་རེད། ད་ཞིབ་ཕྲ་ཡ་ཞུ་ཐུབ་ཀྱི་ཡོད་མ་རེད། གཅིག་ནི་དུས་ཚོད་ཡོད་མ་རེད། འདིའི་དྲ་རྒྱའི་ནང་ཚང་མ་ཞུ་ཐུབ་ཡ་ཞིག་མ་རེད་ལ། གཉིས་ནི་ང་རང་ལ་དེ་ཡོད་མ་རེད་བ། ད་ཚོད་འདྲ་དེ་སོ་སོ་ལ་དེ་ཤེས་རབ་ཀྱི་ནུས་པ་འདྲ་བ་དེ་སྐྱོ་དྲགས་ནས་འོ་དེ་ཞུ་ཐུབ་ཡོད་མ་རེད། ད་གང་ཡིན་པ་ཅིག་ཕྱོགས་མཐོང་ཕྱོགས་མཐོང་མཛུབ་མོ་རེ་མཐོང་རེ་མཐོང་ཙམ་ཅིག་རེད། ད་དེ་འདྲ་ཞིག་ཞུས་པ་རེད། ད་དེ་ནི་དེ་རིང་འདི་ནས་མར་ཞུ་ཡ་དེ་ནང་པ་སངས་རྒྱས་ཀྱི་ཆོས་ལུགས་ཀྱི་ཟེར་དགོས་རེད་བ། ད་དེ་ནང་པ་འདི་ཆོས་ལུགས་ཀྱི་སྐོར་ཅིག་དེ་ནས་ཁ་སང་གོང་དུ་ཞུས་པ་ཡིན་པ། འོ་རིག་གཞུང་ཟེར་དགོས་རེད། རིག་གནས་དང་འབྲེལ་བ། ད་དེ་རིག་གནས་དང་འབྲེལ་བའི་ཆ་ལ་དེ་ནི་ད་མཚན་ཉིད་རིག་པ། ད་དེ་ལ་ཡང་ཁ་ཤས་ཀྱིས་ཚན་རིག་ཟེར་གི་འདུག་མའོ་ཚ་ན་ཚན་ར་གི་གུ་རིག་ཟེར། མཚན་ཉིད་རིག་པ། ད་དེ་ཤར་ཕྱོགས་རིག་པ་ཟེར་ཡ་བསྒྱུར་ཡོད་རེད། འོ་དེ་ནས་ཚན་རིག་དང་འབྲེལ་བའི་གི་ཆ། ད་དེ་འདྲ་གི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་རེད་བ། དེ་ཡིན་དུས་ད་ནང་པ་རང་གི་དེ་ད་སྣོད་བཅུད་ཀྱི་བཀོད་པའི་གི་རྣམ་གཞག་འོ་དེ་དེ་ནས་རགས་རིམ་འདྲ་ཅིག་ཞུ་ཡ། དེ་ནས་རགས་རིམ་ཟེར་ཡ་གི་རྒྱུ་མཚན་གང་ཐུག་པ་ཡིན་ཟེར་ན། ནང་པ་རང་གི་དེ་སྣོད་བཅུད་ཀྱི་བཀོད་པ་དེ་འགྲེལ་བཤད་རྒྱབ་སྟངས་ལ་དེ་ནས་ཡང་གང་ཟག་གི་རིགས་དང་ཟེར་དགོས་རེད། བསྟུན་པ་ཟེར་དགོས་རེད། གདུལ་བྱའི་ཁམས་དང་དབང་པོ་ལ་བསྟུན་པ་ཟེར་ན་འདྲ། དེ་ནས་ནང་པའི་གི་རིག་གཞུང་གི་འཕེལ་རྒྱས་དང་འབྲེལ་ནས་ཟེར་ན་འདྲ། བྱེད་ཚུལ་དེ་ཡང་རྒྱ་ཁྱོན་ཆེ་ཆུང་ཟེར་དགོས་མ་རེད། འོ་དེ་མ་འདྲ་མང་པོ་ཡོད་རེད་བ། ད་ཐུན་མོང་གི་ནང་པ་ཉན་ཐོས་སྡེ་པ་ལ་སོགས་པ་ལ་གྲགས་པའི་གི་སྣོད་བཅུད་ཀྱི་བྱུང་བའི་སྐོར་ཅིག་དང་། དེ་ནས་ཐེག་པ་ཆེན་པོ་དང་འབྲེལ་ནས་དེ་ནས་ཡང་སྣོད་བཅུད་ཀྱི་བྱུང་བ་དེ་རྣམ་གཞག་དེ་ནས་གསང་སྔགས་རྡོ་རྗེ་ཐེག་པ་དང་འབྲེལ་བའི་གི་དེ་ནས་ཡང་སྣོད་བཅུད་ཀྱི་རྣམ་གཞག་འོ་དེ་འདྲ་ཡོང་གི་འདུག་ད་དེ་གཉིས་ཀ་ལ་ཅིག་སྡོམ་འདྲ་བོ་བརྒྱབ་ཡིན་ན་དེ་རེད་དོ། མ་དག་པའི་སྲིད་པ་འཇིག་རྟེན་ཁམས་ཀྱི་བྱུང་སྟངས་དང་། དག་པའི་གི་ད་ཞིང་ཁམས་ཀྱི་བཀོད་པ་འདྲ་བོ་དེ་འདྲ་གཉིས་ཀྱི་ཐོག་ནས་མར་ངོ་མ་འགྲེལ་བཤད་བརྒྱབ་ཡོང་གི་འདུག་འོ་ད་དེ་འདྲ་ཡིན་སོང་དུས་དེ་ནས་ཅིག་རྒྱ་ཁྱོན་གྱི་བཤད་སྟངས་རེད། ད་དེ་ཚོ་དཔེ་བསམ་གྱིས་མི་ཁྱབ་པ་ཆེ་ཆུང་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད། ད་འདིའི་སྐབས་སུ་ཡིན་ནའང་དེ་ནས་མངོན་པ་དང་འབྲེལ་བ། དེ་ནས་ད་མངོན་པ་དེ་ནང་པའི་གི་རིག་གཞུང་འདྲ་བོ་བྱས་ན་ནང་ལོགས་ལ་ཡང་སྔ་ཤོས་འདྲ་ཆགས་ཡོང་གི་འདུག་འོ་མངོན་པ། ད་མངོན་པའི་གི་བཤད་ཟིན་ས་ང་ཚོ་མངོན་པ་མཛོད་ཟེར་སློབ་དཔོན་དབྱིག་གཉེན་གྱིས་མཛད་པ་དེའི་ནང་གི་ད་མཛོད་ཀྱི་གནས། འོ་ད་དེ་ར་བ་གསུམ་པའི་ནང་ལོགས་ལ་འཇིག་རྟེན་བསྟན་པ་ཟེར་དུས་དེ་ནས་ད་འཇིག་རྟེན་གྱི་ཆགས་གནས་འཇིག་སྟངས་ཀྱི་སྐོར་དེ་འོ་དེ་ཅིག་བསྟན་ཡོང་གི་ཡོད་རེད་པ། དེ་ནས་བཞི་པའི་ནང་ལོགས་ལ་དེ་སྒྲུབ་བྱེད་ཀྱི་ལས་དེ་ཚོ་གི་སྐོར་ནས་མར་བསྟན་ཡོང་གི་ཡོད་རེད་པ། དེ་ཡིན་དུས་ད་འཇིག་རྟེན་གྱི་རྣམ་གཞག་ཟེར་ན་རེད། ད་ལྟ་ང་ཚོ་འདི་འཇིག་རྟེན་ཞུ་གི་རེད་པ། ཁོ་དེ་གི་མི་རྟག་པའི་རང་བཞིན་ཅིག་སྟོན་བསྡད་ཀྱི་ཡོད་རེད་པ། མི་རྟག་པ་ཅིག་ལ་གཞི་བཞག་བསྡད་པ། དེ་ཡིན་དུས་ཁོ་འཇིག་པའི་རང་བཞིན་ཅན་ཡིན་པ་དེ་ཡོང་བསྡད་ཀྱི་རེད་པ། འོ་དེ་རེད། འདི་ལ་ལོ་རྒྱུས་འདྲ་བོ་བཤད་ཡོང་དུས་དེ་ནི་ཡ་ཐོག་གི་བསྐལ་པ་ཟེར་ཡ་འདྲ་བོ་དང་བར་བསྐལ་ཟེར་ཡ་འདྲ་བོ་དང་སྒྲོན་མེའི་བསྐལ་པ་དང་མུན་པའི་བསྐལ་པ་ཟེར་ཐག་རིང་པོ་མང་པོ་ཅིག་གསུང་རྒྱུ་འདུག་སྟེ། ད་ལྟ་ང་ཚོ་འཚོ་གནས་བྱེད་ས་གི་ད་ས་གཞི་རི་མོ་ཟེར་དགོས་རེད་པ། གོ་ལ་ད་འདི་གི་གཞུང་འབྲེལ་གྱི་ཐོག་ནས་མར་འགྲེལ་བཤད་བརྒྱབ་ཡོང་དུས་དེ་ནི་མངོན་པ་གི་དགོངས་པ་ནང་བཞིན་གྱི་ཐོག་ནས་མར་འགྲེལ་བཤད་བརྒྱབ་ཡོང་ན་ད་ག་འདྲས་ཅིག་གསུངས་ཡོད་རེད་ཟེར་ན། སྣོད་ཀྱི་འཇིག་རྟེན། ཨོ་ཆགས་ཚུལ་དེ་ད་དང་པོ་དེ་པ་སྟོང་ཁམས་ཆེན་པོ་ཅིག་རེད། པའི་སྟོང་རྐྱང་ཟེར་དགོས་མ་རེད་པས། ད་བར་སྣང་སྟོང་པ་འདྲ་བོ་དེ་སྟོང་ཁམས་ཀྱི་ཆེན་པོ་ཅིག་ཡིན་པ་དེ་ནང་ལ་དེ་ནས་ཕྱོགས་བཅུ་གི་རླུང་དེ་ཚོ་གཡོ་ཡོང་ནས་དེ་ནས་རླུང་དེ་སྟོབས་ཆེ་རུ་ཆེ་རུ་ཆེ་རུ་འདྲ་བོ་ཕྱིན་ནས་དེ་ནས་རླུང་གི་དཀྱིལ་འཁོར་དེ། རླུང་གི་དཀྱིལ་འཁོར་ཟེར་ན་ལ་རླུང་གི་རིམ་པ་ཅིག་ཨོ་དེ་ཅིག་ཕར་གནས་སྟངས་འདྲ་བོ་ཅིག་རྒྱ་གྲམ་གྱི་རྣམ་པའི་ཐོག་ནས་ཕར་གནོན་བསྡད་པ། ད་དེ་འདྲས་ཅིག་བྱིན་པའི་ཚུལ་ཆགས་ཡོང་ནས། ད་དེ་སྐབས་ལ་དེ་པ་ཅིག་མཐུག་ཚད་ཟེར་ན་འདྲ་རྔམ་ཚད་ཟེར་ན་འདྲ། དེ་ལ་དེར་དཔག་ཚད་འབུམ་ཕྲག་16་དང་། འོ་ད་དེ་འདྲས་ཅིག་ཐོག་ནས་མར་ཡོང་སོང་རེད། རྒྱ་ཁྱོན་འདྲ་བོ་ཚད་ཟེར་ཞེ་དྲག་བཞག་ཐབས་མེད་པའི་རྒྱ་ཆེན་པོ་ཅིག་ད་དེ་གི་སྟེང་ལ་ཨ་ནི་ག་རེ་ཆགས་ཡོང་གི་རེད་ཟེར་ན། དེ་ནས་རླུང་གི་དེའི་ཐོག་ལ་དེ་ནས་ཆུ་གི་དཀྱིལ་འཁོར་དེ་ཆགས་ཡོང་གི་རེད། ཆུ་གི་དཀྱིལ་འཁོར་དེ་སྒོར་སྒོར་འདྲ་བོ་ཅིག་དང་ཟླུམ་པོ་བྱས་ནས། དེ་ནས་མཐུག་ཚད་ཟེར་ན་འདྲ་རྔམ་དེ་ལ་དེ་ནས་བྱིང་འབུམ་དང་། དེ་ནས་པ་ཅིག་རགས་པ་འདྲ་བོ་བྱས་ན་དེ་ནས་ས་ཡ་ཁྲི་གཅིག་དེ་འདྲས་ཀྱི་ཉིས་འབུམ་ད་དེ་འདྲས་ཀྱི་མར་གྲངས་ཀ་གསུངས་བཞག་པ་རེད། སུམ་སྟོང་བརྒྱ་ཕྲག་དང་བཞི་དང་ལྔ་ཡོད་རེད་ཟེར། འོ་ད་དེ་འདྲས་ཀྱི་ཆུ་གི་དཀྱིལ་འཁོར་དེ་ཚོ་ཆགས་ཤིང་། འོག་གཞི་རླུང་གི་དཀྱིལ་འཁོར། རླུང་གི་ཐོག་ལ་དེ་ནས་ཆུ་གི་དཀྱིལ་འཁོར། ཆུ་གི་དཀྱིལ་འཁོར་གྱི་ཐོག་ལ་དེ་ནས་དེ་ཚོ་ཡང་རླུང་གི་དེ་ཚོ་ཕར་ཚུར་ཆུ་དེ་བརྡབ་དཀྲུག་འདྲ་བོ་བྱས་ཡོང་དུས། བརྡབ་དཀྲུག་བྱས་ཡོང་དུས་དེ་ལ་དྭངས་སྙིགས་འདྲ་བོ་བྱས་ནས། དྭངས་སྙིགས་བྱས་ཡོང་པའི་སྐབས་ལ་དེ་ནི་དྭངས་མ་དེ་ཁོ་ཆུ་ཡན་ལག་བརྒྱད་ལྡན་འདྲ་བོ་བྱས་ནས་དེ་བསུབ་ཡོང་དུས་སྙིགས་མ་ཟེར་དགོས་རེད། སྤྲིས་མ་ཟེར་དགོས་རེད། ད་དེའི་ནང་ལོགས་ཡ་ཅིག་ང་ཚོ་འོ་མ་འདྲ་བོ་བཤིག་ཡོང་ན་དེ་ནས་ཅིག་དེའི་ནང་ལོགས་མར་ཟེར་དང་རེད་པ། དེ་ནང་གི་སྤྲིས་མ་ལ་དེ་ནས་གསེར་གྱི་ས་གཞི་འདྲ་བོ་ས་གཞི་དེ་ཆགས་ཡོང་གི་ཡོད་རེད། འོ་དེ་གི་ཅིག་ཡང་རྔམ་ཟེར་ནས་དཔག་ཚད་320000། འོ་ད་དེ་གའི་ཐོག་ནས་དེ་ནས་འོག་གི་ཚད་དང་དེ་འདྲའི་མཉམ་པ། འོ་དེ་ཅིག་ཚད། ད་སྔ་མ་དེ་ལས་ཡང་ལྡབ་གསུམ་གྱི་འོ་ད་དེ་འདྲས་ཀྱི་ཆགས་སོང་རེད། དེ་ཡིན་དུས་ད་རླུང་གི་དཀྱིལ་འཁོར་ཡར་བཏེགས་བསྡད་མཁན་ད་ལྟ་ང་ཚོ་འཇིག་རྟེན་གྱི་ཁམས་དེ་ལ། དེ་ནས་ཆུ་གི་སྟེང་ལ་ས་ཁམས་དེ་ལ་ཆགས་ནས་དེ་ས་གི་དེ་ལ་དབྱེ་བ་ཕྱེ་ཡོང་དུས། དེ་ནས་ད་གླིང་བཞི་གླིང་ཕྲན་དང་ད་དེ་འདྲས་ཀྱི་མང་པོ་ཅིག་འོ་ད་དེ་འདྲས་ཆགས་ཡོང་གི་ཡོད་རེད། དེ་གླིང་བཞི་གླིང་ཕྲན་དེ་ཚོ་ཆགས་ཡོང་དུས་ད་གསེར་གྱི་ས་གཞིའི་སྟེང་ལ་དེ་ནས་ད་དུང་ཆར་པ་བབས་ཡོང་ནས། དེ་ནས་དེ་རྒྱ་མཚོ་འདྲ་བོ་ཆགས་ནས། ད་དུང་དེ་ཚོ་དེ་འོག་གི་རླུང་གི་དེ་ཚོ་ཡར་མར་ཅིག་དཀྲུགས་ཡོང་དུས། དེ་ནས་ཡར་མར་ཁམས་དེ་ཚོ་ཅིག་འདུས་ནས་འཁྲུགས་ཡོང་རེད་པ། ད་ང་ཚོ་ཅིག་རླུང་གི་དེ་འདྲ་ཡར་མར་ཅིག་འཁྲུགས་ཡོང་དུས། ད་དེ་ལ་ཁོ་ཁམས་དེ་ཚོ་ལ་རབ་འབྲིང་འདྲ་བོ་དེ་འདྲ་མང་པོ་ཅིག་ཆགས་ཡོང་ན། དེ་ནས་རབ་ལ་དེ་ནས་རི་རབ་ཟེར་དུས་རི་ཆེ་ཡ་འདྲ་བོ། དེ་འབྲིང་དེ་ཚོ་ལ་དེ་ནས་ཡང་ཅིག་རིན་པོ་ཆེ་གི་རི་དེ་འདྲ་དང་། ཐ་མ་དེ་ཚོ་ལ་དེ་ནས་ལྕགས་རི་ལ་སོགས་པ་དེ་འདྲས་ཀྱི་རི། འོ་ད་དེ་ཚོ་འདྲ་བོ་བྱུང་ནས། ད་དེ་ནས་དེའི་འཁོར་འཁོར་མཚམས་དེ་ཚོ་ཚང་མ་ལ་མཚོ་དེ་ཚོ་ཆགས་ནས། འོ་དེ་འདྲའི་ནང་ལོགས་ལ་དེ་གླིང་བཞི་གླིང་ཕྲན་བརྒྱད་ཟེར། གསེར་གྱི་རི་བདུན། རུས་པའི་མཚོ་བདུན། འོ་ད་དེ་ཚོ་རིམ་པས་རིམ་པས་ཆགས་ཡོང་པ་རེད། འོ་དེ་ནས་ཀྱི་ད་སྣོད་ཀྱི་འཇིག་རྟེན་གྱི་ཆགས་སྟངས་འདྲ་བོ་ད་དེ་འདྲས་རིམ་པས་རིམ་པས་ཀྱི་ཡ་དེ་འདྲས་ཀྱི་ཐོག་ནས། མེད་ནས་ཡར་ཡོང་ནས་ཡར་རིམ་པས་རིམ་པས་རླུང་གི་དཀྱིལ་འཁོར་གྱི་སྟེང་ལ། འོག་གཞི་རླུང་གི་དཀྱིལ་འཁོར་སྟེང་ལ་དེ་ནས་ཆུ། ཆུ་གི་སྟེང་ལ་ས། དེ་ཚོ་ཕར་ཚུར་འཁྲུགས་སོང་བ་ལ་བརྟེན་ནས། ད་ལྟའི་གི་གོ་ལ་འདི་ཚོ་ཚང་མ་ཡར་བྱུང་སོང་རེད་ཟེར་བ་དེ་རེད། དེ་འདྲས་ཀྱི་ཐོག་ནས་འགྲེལ་བཤད་རྒྱབ་གནང་གི་ཡོད་རེད། དེ་ད་ལྟ་མངོན་པ་རེད། མངོན་པ་མཛོད་ཀྱི་འགྲེལ་པ་རེད། ད་དེ་ཚོ་ནང་ལོགས་བཤད་ནས་དེ་ནས་གླིང་བཞི་གླིང་ཕྲན་བརྒྱད་དང་དེ་ཚོ་ཆ་ཚང་གི་ཆགས་སྟངས། དེ་ནས་ད་ནང་བཅུད་ཀྱི་འགྲོ་བ་དེ་ཚོ་བཤད་ན། དེ་ནས་ཡས་ནས་མར་མས་ལ་མར་རིམ་པས་རིམ་པས་ཆགས། སྟེང་གི་ལྷ་ཡུལ་ནས་བྱས་ནས་མར་རིམ་པས་རིམ་པས་ཡང་མར་ཆགས་ཡོང་པའི་གི་ད་ཆགས་རིམ། དེ་ཚོ་ཡིན་ན་ཡང་གསུང་དགོས་འདུག་བ། འོ་དེ་རེད། ད་དེ་ནས་འདི་ས་གཞི་འདི་གི་གྲུབ་སྟངས་དེ་ཚོ། འོ་ས་གཞི་རི་མོ་འདི་གྲུབ་ཡོང་པའི་སྐབས་ལ། ད་ལྟ་ང་ཚོ་ནང་པའི་ཆོས་གཞུང་ནང་ལོགས་ལ་དམིགས་བསལ་གྱི་ད་འགྲེལ་པ་ཟེར་དགོས་མ་རེད། ཚུལ་གཅིག་དེང་དུས་ཀྱི་ས་ཁམས་ཀྱི་ཟེར་དགོས་མ་རེད། ས་གཞི་གི་གྲུབ་ཚུལ་དང་ད་མཐུན་པའི་གི་བཤད་སྟངས་འདྲ་བོ་དེ་འདྲ་ཡང་། འོ་དེ་འདྲའི་འགྲེལ་བཤད་རྒྱབ་སྟངས་ད་མང་པོ་ཅིག་ཡོད་རེད་གསུང་གི་འདུག་ད་མཁས་པ་དེ་ཚོ་ད་དེང་སང་དཔྱད་བསྡུར་བྱེད་མཁན་མང་པོ་རེད་བ། ད་དེ་ནས་ཅིག་མཇལ་ཡོང་དུས། ད་དེ་ས་གཞི་གི་ད་ག་རེ་ཟེར་དགོས་རེད། གཡོ་འགུལ་ཟེར་དགོས་རེད་བ། རྒྱ་སྐད་ལ་地质运动ལ་ཟེར་གི་རེད་བ། འོ་ས་གཞི་གི་ད་འགུལ་སྐྱོད་ད་དེ་ཚོ་ལ་བྱས་ནས་ཅིག་ས་གཞི་དེ་ཚོ་ཅིག་ཆགས་ཡོང་དུས་བརྡབ་འཁྲུག་འདྲ་བོ་མང་པོ་ཅིག་བྱུང་བསྡད་པའི་གི་བཤད་སྟངས་ཡོད་རེད་བ། དེ་དངོས་གནས་ད་ལྟ་ཚན་རིག་གི་བཤད་སྟངས་ནང་བཞིན་གྱི་ད་ང་ཚོ་གི་ད་ལྟ་དཔེ་ཆའི་ནང་ལོགས་ལ་ཟེར་དགོས་མ་རེད། ད་དེ་འདྲས་འཁོད་བཞག་འོ་དེ་འཁོད་བཞག་མང་པོ་རེད་དེ། ད་དེའི་ནང་ལོགས་ལ་དེ་ནས་ད་ལྟ་དམིགས་བསལ་འདྲ་བོ་བྱས་ན། ད་ལྟ་ང་ཚོ་བཀའ་ཐང་སྡེ་ལྔའི་ནང་ལོགས་ལ། རྒྱལ་པོ་བཀའ་ཐང་གི་ནང་ལོགས་ལ་དེའི་སྐོར་དེ་མ་དམིགས་བསལ་འདྲ་བོ་ཅིག་ངོ་མཚར་ཆེན་པོ་འདྲ་བོ་ཟེར་དགོས་མ་རེད། འོ་དེ་དེ་འདྲས་འདྲ་བོ་ཅིག་གསུངས་བཞག་གི་འདུག་བ། དེ་ན་ག་འདྲས་གསུངས་པ་རེད་ཟེར་ན། ད་དེ་ས་ཆེན་དེ་ཚོ་ཚུར་ཆགས་ཡོང་བ་རེད་བ། ཆུ་གི་ཕུང་པོ་སྟེང་ལ་དེ་ནས་ས་ཆེན་དེ་ཚོ་ཆགས་ཡོང་དུས། ད་དེ་ཆགས་ཚུལ་དེ་ག་འདྲས་རེད་ཟེར་ན། ད་སྲིད་པ་རྒྱ་མཚོ་དེ་རླུང་གིས་བསྐྱོད་ཡོང་དགོས་པ་རེད། རླུང་གིས་དེ་བསྐྱོད་ཡོང་ན་དེ་ཅི་ཟེར་ན། དེ་ནང་ལ་ཆུ་དང་རླུང་འདྲེས་ནས་ཆུ་རླུང་ལྡོག་ནས། དེ་ནས་དབའ་དེ་ཚོ་འཚུབ་ནས། དབའ་ཟེར་ན་རྦ་ལ་རེད་བ། དབའ་དེ་ཚོ་འཚུབ་ནས་དཔེ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རབ་ཏུ་འཁྲུག་གི་ཡོད་རེད། དེ་ཅིག་འཁྲུག་ཡོང་དུས་དཔེ་ཆ་བཞག་ན་མར་འདོ་བའི་གི་འོ་མ་བསྲུབས་པའི་ནང་བཞིན་གྱི་དེ་འདྲ་ཤུགས་ཆེན་པོ། འོ་དེ་འདྲས་ཀྱི་འཁྲུག་ཡོང་གི་ཡོད་རེད། ད་དེ་གི་དབའ་ཀློང་དེ་ཚོ་ཆུ་ཚན་དེ་ཚོ་ལ་ཡ་སྒང་གཤོང་མཐོ་དམན་མང་པོ་ཞིག་ཡོད་རེད་ཟེར། ཡ་མ་རབ་ཏུ་གཡུག་ནས་མཐོ་ཚད་དམའ་ཚད་རེད་བ། སྒང་གཤོང་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། ད་དེ་གཡུག་སྟངས་ཀྱི་རྣམ་འགྱུར་འདྲ་བོ་དེ་ཅིག་ལེང་ལེང་དང་འུར་དང་། དེ་འདྲ་གཡོ་གི་ཡོད་པ་དང་སྒྲ་འདྲ་བོ་བྱས་ན་དེ་དིང་དིང་གི་སྒྲ་ད་དེ་འདྲ་ཀུན་ཏུ་གཡོ་གི་ཡོད་རེད། ལྡིར་སྒྲ་འུར་སྒྲ་འདྲ་བོ་དེ་ནི་ཤུགས་ཆེན་པོ་བྱས་ན་དཔེ་ཆོམ་རྒྱག་གི་ཡོད་རེད། དེ་རྒྱབ་སྟངས་འདྲ་བོ་དེ་རྣམ་པ་འདྲ་བོ་དེ་དཔེ་བྱས་བཞག་ན་དེ་ནི་ད་གཟོད་ཆུ་དེ་འཕྲད་པ་ནང་བཞིན། དེ་ནས་ཆུ་དེ་ཚ་པོ་བྱས་ཆུ་དེ་ཁོལ་གྱི་རེད་བ། ད་ང་ཚོ་ཆུ་ཚན་ནང་ཨོ་དེ་འདྲས་ཁོལ་འགྲོ་གི་རེད། དེ་འདྲས་ཁོལ་ཡོང་དུས་དེ་ནས་ཆུ་ཚན་ཁོལ་བའི་སྒྲ་དེ་ག་འདྲས་འདྲ་ཅིག་ཡོད་རེད། ད་དེ་ད་གཟོད་དེ་ཆུ་ཚན་དེ་དཀྲུག་དེ་ནས་ཤུགས་ཆེན་པོ་དཀྲུག་ཡོང་དུས། ཨོ་དེ་ནས་འབྲུག་གི་སྒྲ་སྒྲོག་པ་ནང་བཞིན་དེ་འདྲས་ཁོལ་ཡོང་གི་རེད། ད་དེ་འདྲས་ཀྱི་ཐོག་ནས་བར་བསྐལ་ཆད་དུས་དེ་ནས་ཆུ་གི་ད་འབྱུང་བ་དེ་ཚོ་དེ་འདྲས་གཡོ་ནས་དེ་འདྲས་ཀྱི་གནས་སྟངས་བྱུང་བ་རེད་ཟེར། བསྐལ་པ་འཁྲུག་བརྒྱབ་ཤིང་དེ་ནས་རྒྱ་མཚོ་ཆེན་པོ་དེ་ཚོ་འཁྲུག་པའི་དེ་ལྦུ་བ་བྱུང་། ད་ལྦུ་བ་དེ་ཚོ་རྡོལ་སོང་དུས་དེ་རྒྱ་མཚོའི་གཏིང་དེ་ཚོ་སྒང་ལ་ཡ་ཆགས་ཡོང་གི་རེད། དམིགས་བསལ་གྱི་ཡ་ཆུ་ལ་ལྦུ་བ་ཐོན་པ་ནང་བཞིན་ད་དེ་ལྦུ་བ་དེ་ཚོ་ལ་དེ་ནས་ཡང་དེ་ཡང་ཁོ་རང་རླབས་ཀྱི་འདྲ་བོ་འཁྲུག་ནས་ཟེར་དེ་ཚོ་ཡ་སྤུངས་ཡོང་དུས་དེ་ལྦུ་བ་དེ་ཚོ་ཚུར་འཁྱིམས་ནས་འགག་ནས་ཟེར་བ་རེད་བ། འཁྱིམས་པའི་དོན་རེ་བྱེད་ཡོང་དུས་ལ་བརྟེན་ནས། དེ་སྲིད་པའི་ས་རྡོ་རི་བྲག་དེ་ཚོ་ཐམས་ཅད་རིམ་པས་ཀྱི་ཡར་གྲུབ་ཡོང་གི་རེད། ད་དེ་ཚོ་ཚང་མ་ལ་དཔེར་ན་ཅིག་རང་བཞིན་གྱིས་དེ་ཚོ་ལ་ཅིག་སྣང་ཆ་འདྲ་བོ་དེ་ཚོ་འབར་ཡོང་དུས། འོད་ཟེར་དེ་ཚོ་འབར་ཡོང་དུས་ད་འདི་ཚོ་ཡང་བར་དུ་བསྐལ་པ་ཅིག་གི་ཆེད་དུ་དེ་ནས་ཡང་དེ་དྲོད་དེ་ཚོ་སྐྱེ་ཡོང་ནས་འོད་དེ་ཚོ་ལ་བརྟེན་ནས་དེ་ནས་མེ་དྲོད་དང་རླུང་གིས་ཡང་དེ་འདྲ་གི་མེ་རླུང་འཐབ་ནས་དེ་ཚོ་གཡོ་འགུལ་ཤུགས་ཅིག་བྱས་ནས་བརྡབ་འཁྲུག་འདྲ་བོ་བྱས་ནས་བསྡད་པ་རེད། ད་དེ་འདྲས་གསུངས་ཡོད་རེད། ད་དེ་ག་འདྲས་རེད་ཟེར་ན་རྡོ་རེད་པ། རྡོ་དེ་ཚོ་ཐམས་ཅད་རིན་པོ་ཆེ་གྲུབ་འགྲོ་ཡག་གི་རྒྱུ་མཚན་དེ་ག་འདྲས་རེད་ཟེར་ན་མེ་དྲོད་ཀྱི་རླུང་གིས་གཡོས་ནས་ད་ཆུ་ཆེན་དེ་ཚོ་གི་དབའ་དེ་ཚོ་འཚུབ་ནས་འཁྲུགས་པས་དེ་ནས་ལྦུ་བ་དེ་ཚོ་གཡོས། ལྦུ་བ་དེ་ཚོ་དཔེ་འབྱུང་བ་ཚ་གྲང་འཐབ་ཡོང་བར་བརྟེན་དེ་ནས་རླུང་གིས་ཚུར་བུས་ནས་དེ་ནས་ས་རྡོ་དེ་ཚོ་ཐམས་ཅད་ནི་མེ་འབར་ནས་ཨོ་དེ་ནས་བར་གྱི་བསྐལ་པ་ཆད་དུས་དེ་ནས་དཀྲུགས་ཡོང་དུས་དེ་ནས་འབྱུང་བ་གི་དྭངས་སྙིགས་དེ་ཚོ་ཕྱེ་སོང་རེད། དེ་ཕྱེ་ཡོང་དུས་དཔེ་ཆ་བཞག་ན་ག་འདྲས་འདྲ་བོ་ཕྱེ་གི་ཡོད་རེད་ཟེར་ན་ལྕགས་ཐབ་ལ་དེ་ནས་འགའ་རེས་དེ་ནས་ཞུན་ཆེན་གྱིས་བཞུས་པ་ནང་བཞིན་ད་གསེར་དངུལ་དེ་ཚོ་བཞུ་བཏུལ་བྱེད་པ་རེད་པ། དེ་ནང་བཞིན་དཔེ་བཙོ་ཞིང་བསྲེགས་ནས་བྱེད་ཀྱི་ཡོད་རེད་པ། དེ་ནང་བཞིན་བཞུ་སོང་དུས་དེ་རིན་ཆེན་རྡོ་ལ་དེ་ནས་གསེར་གྱི་དེ་འདྲའི་གི་ས་གཞི་དེ་ཚོ་ཆགས་ཡོང་གི་ཡོད་རེད། རྡོ་ཁམས་ལ་དེ་ནས་རིན་པོ་ཆེ་རིགས་མང་པོ་ཡོད་ས། འོ་དེ་དེ་འདྲའི་འདྲ་བོ་ཅིག་ཆགས་པ་རེད། དེ་ནས་ས་དང་ཆུ་དང་མེ་དང་རླུང་དེ་ཚོ་ཅིག་འཁྲུགས་ཡོང་དུས་སྟོབས་ཤུགས་ཆེ་ཆུང་གི་རྒྱལ་ཕམ་དེ་ཚོ་སོ་སོ་ཕྱེ་ཡོང་དུས་དེ་ནས་རིན་པོ་ཆེ་གི་རྡོ་དེ་ལ་ཡང་རྡོ་ཟེར་ཡ་གཅིག་དང་ཚུར་ས་ཟེར་ཡ་གཉིས། དྭངས་མ་དང་སྙིགས་མ་གཉིས་དེ་འདྲའི་ཅིག་བྱས་ཡོང་པ་རེད། འོ་ད་དེ་བྱས་ཡོང་བ་བརྟེན་ནས་དེ་ནས་རི་རབ་དེ་ཚོ་རིན་པོ་ཆེའི་རིགས་ལྔ་ལས་གྲུབ་པའི་ཟངས་ཀྱི་གསེར་གྱི་རི་དེ་དག་གླིང་བཞི་གླིང་ཕྲན་ལྕགས་རི་ལ་སོགས་པ་ད་དེ་ཚོ་ཐམས་ཅད་དེ་འདྲའི་གི་གྲུབ་ཡོང་པ་རེད། འབྱུང་བ་དེ་འདྲ་འཁྲུགས་ཡོང་ནས་དེ་འབྱུང་བའི་གི་ཟེར་སྤུངས་ནས་ད་ལྦུ་བ་བརྩེགས་པ་ལས་འོ་ད་དེ་འདྲའི་གྲུབ་ཡོང་རེད་ཟེར། འོ་ད་དེ་འདྲའི་གསུངས་གནང་འདུག་ད་འདི་གི་གོ་རིམ་དེ་ཚོ་ཚང་མ་ད་ལྟ་ས་གཤིས་ཀྱི་འགྲེལ་བཤད་རྒྱབ་སྟངས་དང་གཅིག་པ་ཆགས་བསྡད་ཡོད་རེད་པ། དེ་ནས་ས་གཤིས་དེ་ཚོ་ལ་དེ་མེ་རི་དང་དེ་འདྲའི་གི་དཔེ་འཕྱུར་ནས་བརྡབ་འཁྲུག་ཆེན་པོ་བྱུང་སོང་དུས་ད་ལྟ་མེ་རི་གི་ཤུལ་རེད་ཟེར་འདྲ་མང་པོ་ཡོང་འདུག་བ། དེ་ནས་ང་ཚོ་ས་གཤིས་ཀྱི་བརྡབ་འཁྲུག་འདྲ་བོ་དེ་བྱུང་སོང་དུས་ད་ལྟ་ལྷོ་རྒྱ་མཚོ་དང་བྱང་གི་རྒྱ་མཚོ་གཉིས་ཀྱི་ཚུལ་གྱིས་བཙིར་ཡོང་དུས་དེ་ཧི་མ་ལ་ཡའི་རི་རྒྱུད་དེ་ཡར་མཐོ་རུ་མཐོ་རུ་མཐོ་རུ་འགྲོ་འདུག་གི་ཡོད་རེད་ཟེར། དེ་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ང་ཚོ་རི་དང་བྲག་དང་དེ་འདྲ་ལ་ཅིག་ཡག་པོ་ཅིག་བལྟས་པ་ཡིན་ན། དེ་བརྡབ་འཁྲུག་བྱས་སོང་བ། དེ་འདྲའི་ཕར་ཚུར་བཙིར་སོང་བ། ད་དེ་འདྲའི་གི་ཤུལ་དེ་ཚོ་དཔེ་ཧི་མ་ལ་ཡའི་རི་གསེང་དེ་འདྲའི་ཕྱིན་པ་ཡིན་ན་དཔེ་དེ་བརྡབ་འཁྲུག་སོང་བ་དེ་ཚོ་ཆ་ཚང་མཐོང་རྒྱུ་ཡོད་པ། དེ་ནི་མེ་རི་འབར་གས་བྱས་པའི་ཤུལ་དེ་ཚོ་ཚང་མ་མཐོང་རྒྱུ་ཡོད་པ། འོ་ད་དེ་འདྲའི་འདྲ་བོ་ཅིག་འོ་ད་དེ་ཕྱི་སྣོད་ཀྱི་འཇིག་རྟེན་གྱི་ཆགས་རིམ་མངོན་པ་དང་འབྲེལ་ནས་དེ་ནི་ང་ཚོ་ཡིག་ཆའི་ནང་གསལ་བཤད་པའི་ཕྱི་གི་ཆགས་རིམ་དེ་ཚོ་རེད། ད་ནང་གི་བཅུད་ཀྱི་འགྲོ་བའི་གི་ཆགས་རིམ་དེ་ཚོ་ཡིན་ན་དེ་ནི་ད་ང་ཚོ་མངོན་པ་དང་ཁོང་རྣམ་པའི་གི་གཞུང་ལ་བཤད་སྟངས་འདྲ་བོ་བྱས་ན་དེ་ནི་འོད་གསལ་གྱི་ལྷ་ཅིག་མར་མི་ཡུལ་ལ་མར་བབས་ནས། འོ་ད་དེ་འདྲས་ཀྱི་ཐོག་ནས་མི་གི་དེ་ཚོ་མར་རིམ་པས་རིམ་པས་ད་དེ་བསོད་ནམས་འདྲ་བོ་དེ་ཚོ་ཉམས་ནས་དེ་ནས་མར་མི་ལ་བྱུང་སོང་བས་དེ་འདྲས་འགྲེལ་བཤད་ཅིག་རྒྱབ་སྟངས་ཤིག་འདུག་བ། དེ་རྒྱ་གར་རང་གི་འགྲེལ་བཤད་རྒྱབ་སྟངས་ཡིན་ས་རེད། དེ་ནང་པའི་གཞུང་ལ་འོ་ད་ག་རང་གི་ཐོག་ནས་མར་རིམ་པས་རིམ་པས་རིམ་པས་ཀྱི་མར་བྱུང་སོང་བ། འོ་ད་དེ་འདྲས་ཀྱི་མར་འགྲེལ་བཤད་ཡོང་བསྡད་ཀྱི་འདུག་བ། ད་ང་ཚོ་བོད་ཀྱི་བཤད་སྟངས་འདྲ་བོ་བྱས་ན་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། དེ་ནས་སྒོ་ང་ལས་ཚུར་དེ་འདྲས་བྱུང་སོང་བ། འོ་དེ་འདྲས་ཀྱི་རྣམ་གཞག་ཡོད་རེད་པ། ད་ཡིན་ན་ང་ཚོ་བོད་ཀྱི་དེ་སྒོ་ང་ལས་བྱུང་བའི་རྣམ་གཞག་དེ་ཚོ་སྲིད་པའི་སྒོ་ང་ལས་བྱུང་བའི་རྣམ་གཞག་དེ་ཚོ་ཡང་ཞྭ་འཆད་ཁ་པ་ཡེ་ཤེས་རྡོ་རྗེ་ཁོང་གིས་དེ་ནས་དེ་མུ་སྟེགས་བྱེ་བྲག་པའི་གི་ལྟ་བ་འགྲེལ་སོང་རེད་ཟེར་ཡ་ཅིག་ཡོང་གི་འདུག་ད་མུ་སྟེགས་བྱེ་བྲག་པའི་གི་སྒོ་ང་ལས་བྱུང་མ་བྱུང་དེ་ངས་སྐོར་བཤད་ཡ་མེད་དེ། ཁོང་གི་བྱེ་བྲག་པའི་གི་ལྟ་བ་དེ་ཚོ་དེ་ནས་ད་ལྟ་འོ་གྲི་གུམ་བཙན་པོའི་སྐབས་སུ་དེ་ནས་བོད་ལ་འོ་དེ་དར་ནས་དེ་བྱུང་སོང་རེད་ཟེར་ཡ་ཅིག་འོ་ད་དེ་འདྲའི་ཐོག་ནས་འགྲེལ་བཤད་རྒྱབ་བསྡད་ཀྱི་རེད་བ། ད་དེ་ནས་ནང་པ་རང་གིས་བྱས་ན་འོ་དེ་འོད་གསལ་གྱི་ལྷ་ཅིག་གོ་དེ་ནས་མར་མི་ཡུལ་ལ་འཕོས། མི་ཡུལ་ལ་འཕོས་ནས་འོ་ད་དེ་འདྲའི་རིམ་པས་རིམ་པས་ཀྱི་ད་ལྟ་ང་ཚོའི་མང་བཀུར་གྱི་རྒྱལ་རབས་ཀྱི་ལོ་རྒྱུས་དང་འབྲེལ་ནས་མར་འགྲེལ་བཤད་རྒྱག་ཡོད་རེད། མང་པོ་བཀུར་བའི་གི་རྒྱལ་པོ་ཟེར་ཞིག་འོ་ད་དེ་ལས་བསྐལ་པའི་གི་འཕེལ་རིམ་ཞིག་ཡོད་རེད་པ། དཔེ་རྫོགས་ལྡན་གྱི་དུས་དང་དེ་ནས་གསུམ་ལྡན་གཉིས་ལྡན། འོ་དེ་ནས་ད་མར་རྩོད་ལྡན་གྱི་བར་དུ་གི་མར་མི་གི་འཕེལ་རིམ་ཅིག་འོ་ད་དེ་འདྲ་ཅིག་གསུངས་བཞག་ཡོད་རེད། དེ་གཞིར་བཞག་འདྲ་པོ་ཅིག་ཡོང་བསྡད་ཡོད་རེད། ད་དེ་གི་རྒྱབ་ལྗོངས་འདྲ་པོ་བྱས་ན་འོ་དེ་ད་རྒྱ་གར་རང་གི་འོ་དེ་རིག་གཞུང་ཞིག་ཡོད་རེད་པ། ད་ཁོང་ཚོ་གི་སྣོད་བཅུད་ཀྱི་རིག་གཞུང་ཞིག་དེ་དང་ཡང་ཕར་འབྲེལ་བ་འདྲ་པོ་ཡོད་བསྡད་པ། ད་དེ་དེ་འདྲ་ཡོད་བསྡད་པ་དེ་རྒྱུ་མཚན་ཅི་རེད་ཟེར་ན། ད་རྒྱ་གར་གྱི་མི་གི་བཤད་ཚུལ་དེ་ནང་བཞིན་བཤད་ཡོང་ན་ཁོང་ཚོ་གཅིག་གྱུར་གྱི་དང་ལེན་ཐུབ་ཡ་འདྲ་པོ། ད་དེ་འདྲས་དང་འབྲེལ་ནས་བྱུང་སོང་པ་ཅིག་རེད་བསམ་བསམ་ཅིག་ཡོང་གི་འདུག་ད་དེ་ལས་ད་དེང་སང་ཞིབ་འཇུག་བྱེད་མཁན་གྱིས་དེ་འདྲས་ཀྱི་ཡང་དཔྱད་པ་འདྲ་པོ་དེ་ཡོད་ཆོག་རེད་པ། ད་དེ་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་མངོན་པ་གི་ནང་ལོགས་ལ་འོ་དེ་གསུངས་ཡོད་རེད་པ། མངོན་པ་མཛོད་ཀྱི་འོ་གནས་གསུམ་པའི་ནང་ལོགས་ད་འཇིག་རྟེན་ལ་བསྟན་པའི་སྐབས་ལ་ད་འཇིག་རྟེན་གྱི་ཆགས་རིམ་དེ་ཚོ་ འོ་ག་འདྲ་ག་འདྲ་ཆགས་ཡོང་མིན་སྣང་སྲིད་སྣོད་བཅུད་ཟེར་བ་རོ། ད་དེའི་སྟེང་ལྷ་ཡུལ་ནས་འོག་དམྱལ་ཁམས་ཀྱི་བར་དུ་འོ་ད་དེ་ཚོ་གི་འཕོ་འགྱུར་དང་གནས་སྟངས་དང་དེ་ནས་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་དེ་ཚོ་གི་བརྩི་སྟངས། ད་དེ་ཚོ་གཞི་ཁྱོན་ཆེན་པོ་ཞེ་པོ་ཅིག་གསུངས་བཞག་རེད། ད་འདི་ནས་ཞུ་མ་དགོས་བྱས། འོ་དེ་ཁོ་མགོ་ན་ཡ་འདྲ་ཞིག་རེད། གཞི་ཁྱོན་ཆེན་པོ་ཞེ་པོ་རེད་བ། འོ་དེ་རྩ་བའི་གི་ད་ཕྱི་གི་སྣོད་ཀྱི་འཇིག་རྟེན་ཡོང་སྟངས་འདྲ་པོ་དང་དེ་ནས་ནང་བཅུད་ཀྱི་འགྲོ་བ་མི་ལ་སོགས་པ་ད་འདི་ཚོ་ཡོང་ལུགས་ཡོང་སྟངས་འདྲ་པོ་དེ་ཁོ་ང་ཚོ་དེ་ནང་པའི་གཞུང་ལ་ཅིག་ཁོ་གནད་བསྡུས་འདྲ་པོ་ཅིག་བཟོ་དགོས་ར། གནད་འགག་འདྲ་པོ་དྲིལ་ནས་འོ་ད་དེ་གསུངས་ཡོང་གི་འདུག་བ། ཅི་རེད་ཟེར་ན་དེ་གཙོ་བོ་དེ། ནང་པའི་གི་སྣོད་བཅུད་ཀྱི་འགྲེལ་བཤད་དེ་བརྒྱབ་ཡོང་དུས་ཀྱི་ད་སྡོམ་འདྲ་བོ་དེ་ད་ག་འདྲས་ཅིག་རེད་ཟེར་ལབ་ཡོང་ན། ཕྱི་རོལ་པོ་ལ་ད་ལྟ་ཁ་སང་གོང་དུ་ཞུས་པ་ནང་བཞིན་འོ་དེ་ཚོ་ཚང་མ་ཧིན་དུ་ཡིན་ན་ཚངས་པ་གིས་བཀོད་སྒྲིག་བྱས་ཡོང་པ། ད་ནི་ད་ཡེ་ཤུ་དང་ཇིའུ་དེ་ཚོ་ཡིན་ན་ཡང་ད་བྱེད་པ་པོ་གིས་བཀོད་སྒྲིག་བྱས་ཡོང་པ་རེད་པ། ཁ་ཆེ་ཡིན་ན་དེ་ནི་ཨ་ལགས་ཀྱིས་བཀོད་སྒྲིག་བྱས་ཡོང་པ། འོ་དེ་ཅིག་སྣོད་བཅུད་ཀྱི་དང་མཛེས་སྡུག་ཚང་མ་དེ་རྣམ་པས་བཀོད་སྒྲིག་བྱས་ཡོང་པའི་བཟོ་འདྲ་ཅིག་འགྲེལ་བཤད་རྒྱབ་ཡོང་གི་འདུག་བ། འོ་བོན་པོ་ཡིན་ན་ཡང་དེ་འདྲའི་གི་ཅིག་ཕྱྭ་དང་དེ་ནས་སྲིད་པའི་རྒྱལ་མོ་དེ་ཚོ་གི་ཅིག་མ་བཀོད་པ་ཡིན་བསྡད་པ་ཅིག་ཡོང་གི་འདུག་བ། ད་ནང་པ་གི་ད་དེ་དང་གཅིག་པ་འགྲེལ་བཤད་རྒྱབ་ཡོད་རེད་མ་རེད་ཟེར་ཡ་གི་ད་མཚམས་འདྲ་བོ་དེ་དེ་ནང་ལ་སླེབས་སོང་ང་། ད་དེ་སླེབས་ཡོང་དུས་ད་ནང་པ་གི་ག་རེ་གསུངས་ཡོང་དགོས་རེད་ཟེར་ན། ད་ལྟ་ང་ཚོས་མངོན་པ་མཛོད་ཀྱི་གནས་གསུམ་པའི་ནང་ལོགས་ལ་འཇིག་རྟེན་གྱི་བཀོད་པ་དེ་ཚོ་ཆ་ཚང་གསུངས། དེ་གི་འཕེལ་འགྲིབ་དར་རྒུད་འོ་དེ་ཚོ་ཆ་ཚང་གསུངས་ཚར་ནས་ད་དེ་ལས་ལས་བྱུང་བ་རེད་ཟེར་ཡ་ཅིག་གི་ཐོག་ནས་ཡོང་དགོས་པ་རེད། ད་དེ་མཛོད་གནས་བཞི་པའི་སྐབས་ལ་ད་མ་འགྲེལ་བཤད་བརྒྱབ་ཡོང་རེད་པ། འོ་དེ་རེད། ད་དེ་བཞི་ཡོང་དུས་དེ་ང་ཚོས་འཇིག་རྟེན་དེ་གི་གྲུབ་གཞི་གི་རྒྱུ་འདྲ་བོ་དེ་འོ་ད་ག་འདྲས་ཅིག་རེད་ཟེར་ན། དེ་ཆགས་བསྡད་ཀྱི་ཡོད་རེད། སྣོད་ཀྱི་འཇིག་རྟེན་དང་དེ་ནས་བཅུད་ཀྱི་ད་ང་ཚོ་སེམས་ཅན་གྱི་སྐྱིད་སྡུག་མཐོ་དམན་འོ་དེ་ཚོ་ཚང་མ་ཅིག་ཕྱྭ་ཟེར་ཡ་དང་དབང་ཕྱུག་ཟེར་ཡ་དང་། ཡང་མིན་ན་ཅིག་རང་བཞིན་གྱིས་གྲུབ་བསྡད་པའི་བྱེད་པ་པོ་རེད་པ། ཡང་མིན་ན་གནམ་འོ་ལ་སོགས་པ་དེ་ནི་སེམས་ལས་གཞན་པའི་གི་དོན་གཞན་ག་འདྲས་ཅིག་གིས་ཀྱང་འོ་དེ་འདྲས་བྱས་བཞག་པ་ཅིག་རྩ་བ་ནས་ཡོད་མ་རེད། འོ་ད་དེ་སྣོད་བཅུད་ཀྱི་ཆོས་ཉིད་དེ་ཚོ་ལ་ད་ཡར་འགྲོ་མར་འགྲོ་བྱས་ན་འདྲ། འཕེལ་རྒྱས་ཟེར་ན་འདྲ། དར་རྒུད་བྱས་པ་དེ་ཚོ་གནད་འགག་འདྲ་བོ་དེ་ག་ན་ཐུག་སོང་རེད་ཟེར་ན། ད་གནས་ལུགས་རིག་མ་རིག་གཉིས་ཀྱི་གནད་འགག་གི་ཐོག་ནས་མར་འོ་དེ་ཡོང་ཐུབ་ཀྱི་ཡོད་རེད། ད་དེ་འདྲས་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་ནས། ད་དེ་ཡོང་ས་དེ་ག་པར་ཐུག་གི་རེད་ཟེར་ན། རིག་མ་རིག་གཉིས་ཀྱི་ས་མཚམས་འདྲ་བོ་དེ་གཙོ་བོ་དེ་ག་ན་ཐུག་སོང་རེད་ཟེར། ལས་ཟེར་ཡ་དེ་ལ་ཐུག་སོང་རེད། ད་ལས་ཟེར་ཡ་དེ་ག་འདྲས་ཅིག་བྱུང་སོང་རེད་ཟེར་ན། ད་ང་ཚོས་རྩ་བའི་གི་སེམས་ཀྱི་ཀུན་སློང་དང་འབྲེལ་བའི་གི་ཆ་ནས་དེ་ནས་ལས་དེ་ལུས་ངག་གི་ལས་དེ་ཡོང་གི་ཡོད་རེད། འོ་དེ་དང་འབྲེལ་སོང་བསྟན་སོང་རེད། འོ་དེ་ཡིན་དུས་ད་ང་ཚོས་ནང་པ་རང་གི་སངས་རྒྱས་ཡིན་ན་ཡང་འདི་འཇིག་རྟེན་གྱི་བཀོད་པ་པོ་དང་འཇིག་རྟེན་བཟོ་མཁན་དང་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་འོ་ད་ཚེ་སྲོག་དེ་ཚོ་བཟོ་མཁན་རྩ་བ་ནས་ཆགས་ཀྱི་ཡོད་མ་རེད། སངས་རྒྱས་ཡིན་ན་ཡང་འོ་དེ་ཡིན་དུས་སངས་རྒྱས་འཇིག་རྟེན་སྐྲུན་མཁན་དང་དེ་ནས་ཚེ་སྲོག་གི་བདག་པོ་ཡིན་ཟེར་འདྲ་བོ་བདེ་སྡུག་གི་བྱེད་པ་པོ་དེ་སངས་རྒྱས་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ནམ་མཁའི་དཀོན་མཆོག་ཟེར་ཡ་དེ་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ད་ག་པར་ཐུག་སོང་རེད་ཟེར་ན། དེ་ནས་ལས་ལ་འོ་འཇིག་རྟེན་སྣ་ཚོགས་ཀྱིས། འོ་འདི་ད་ལས་ཟེར་ཡ་དེ་ལ་བརྟེན་ནས་ད་འཇིག་རྟེན་རྣམ་པ་སྣ་ཚོགས་ཕྱི་གི་གནམ་ས་བར་གསུམ་གྱི་ད་འཇིག་རྟེན་གྱི་རྣམ་པ་སྣ་ཚོགས་པ་ཅིག་ཡོད་རེད་པ། བཀོད་པ། འོ་འདི་ནང་ལོགས་ལ་བརྟེན་ནས་དེ་ནས་སྐྱེ་དངོས་ཡིན་ན་སྐྱེ་དངོས་རྣམ་པ་སྣ་ཚོགས་པ་ཅིག་ཡོད་རེད་པ། ད་རྩི་ཤིང་མེ་ཏོག་ལོ་འབྲས་ལ་སོགས་པ་རྣམ་པ་སྣ་ཚོགས་པ་ཅིག་ཡོད་རེད་པ། ང་ཚོ་མཐོང་རྒྱུ་ཡོད་བསྡད་པ་དེ། ད་དེ་དང་འབྲེལ་བའི་དེ་ནང་ལོགས་ལ་སེམས་ཅན་འདྲ་བ་ཡིན་ན་སྲོག་ཆགས་རྣམ་པ་སྣ་ཚོགས་པ། དེ་ནས་ང་ཚོ་འགྲོ་བ་མི་ཡིན་ན་འོ་རྣམ་པ་སྣ་ཚོགས་པ་དེ་ཚོ་རྣམ་པ་སྣ་ཚོགས་ཡོང་ཡ་དེ་རྒྱུ་མཚན། ད་ལས་ཟེར་ན་འོ་དེ་རེད། རྒྱུ་རྣམ་པ་སྣ་ཚོགས་པ་ལ་བརྟེན་ནས། འོ་དེ་བྱུང་སོང་རེད་ཟེར། ད་འདི་སྡོམ་འདྲ་བོ་དེ་འོ་དེ་བཀོད་བཞག་རེད་བ། འོ་དེ་རེད། ད་དེ་བཀོད་ཡོང་དུས་ལས་ཟེར་ཡ་དེ་ད་ང་ཚོ་ནམ་རྒྱུན་འོ་ག་འདྲས་རེད་ཟེར་དུས། ང་ཚོ་འཚོ་བའི་ནང་ལ་ཚུར་ཐག་ཉེ་བོ་འདྲ་བོ་ཅིག་གོ་བ་བླངས་པ་ཡིན་ན། དེ་ང་ཚོས་ད་འབྲས་བུ་འདྲ་བོ་ཅིག་ལོངས་སྤྱོད་དགོས་ན་དེ་ཅིག་དགོས་ཀྱི་ཡོད་ན། ད་དེ་འབྲས་བུ་ཐོབ་པ་བྱེད་པའི་གི་རྒྱུ་ལ་འབད་དགོས་ཀྱི་རེད་བ། ད་རྒྱུ་དེ་ལ་ང་ཚོས་ག་རེ་སྒྲུབ་པ་ཡིན་ན། ཞིང་པ་ཡིན་ན་ཞིང་ལས། འབྲོག་པ་ཡིན་ན་འབྲོག་ལས། བཟོ་བ་ཡིན་ན་བཟོ་ལས། ཚོང་པ་ཡིན་ན་ཚོང་ལས་ཟེར་ང་ཚོ་དེང་སང་བེད་སྤྱོད་བཏང་གི་འདུག་བ། ལས་ཟེར་ཡ་དེ་འོ་ད་དེ། ནང་བཞིན་གྱི་དེ་སྒྲུབ་བྱེད་ཀྱི་རྒྱུ། འོ་རྒྱུ་རྣམ་པ་སྣ་ཚོགས་ལ་བརྟེན་ནས་དེ་ནི་འབྲས་བུ་རྣམ་པ་སྣ་ཚོགས་ཅིག་ཡ་བྱུང་སོང་བ། འོ་ད་དེ་རེད་སོང་། དེ་འགྲེལ་བཤད་རྒྱབ་པའི་མགོ་རེད། ད་དེ་ལས་ལས་འཇིག་རྟེན་སྣ་ཚོགས་བྱུང་བ་རེད། ད་དེ་ལས་དེ་ང་ཚོ་གི་ལས་ཀ་ལས་སྟངས་ལས་སྟངས་ཟེར་ལས་ཀ་དེ་ལ་དེ་ནས་ང་ཚོ་འཚོ་བའི་ནང་ལ་བྱས་ན། ལས་ཀ་ཅིག་ལས་པ་ལ་དང་པོ་བསམ་པའི་གི་ཀུན་སློང་གི་ཐོག་ནས་བྱས། དེ་ནས་དངོས་སུ་གི་ལུས་ངག་གི་ཐོག་ནས་ཡོང་དགོས་ཀྱི་རེད་པ། དེ་ཡོང་དགོས་དུས་དེ་ནས་ད་འགྲེལ་བཤད་ག་རེ་རྒྱབ་དགོས་པ་རེད་ཟེར་ན། ནང་པ་གི་ལས་ལ་འཇིག་རྟེན་སྣ་ཚོགས་སྐྱེས། དེ་ནས་ད་དེ་ག་ནས་རེད་ཟེར་ན། ལས་དེ་ལས་ནི་སེམས་པ་དང་དེས་ཤེས་ཟེར། ད་དེ་མངོན་པའི་ནང་དེ་གསུངས་པ་རེད། ལས་དེ་དང་པོ་དེ་སེམས་པ་ཀུན་སློང་གི་འགོ་འཛུགས། དེ་ནས་ལུས་ངག་གི་ཐོན་ནས་འོ་ད་ལས་ཀ་དེ་དེ་བྱེད་ཡོང་བ། ད་ང་ཚོ་གི་ད་ལྟ་སོ་སོའི་འཚོ་བའི་ནང་ལོགས་ལ་བཟང་ངན་ཚང་མ་དེ་འོ་དེ་ཡོང་གི་འདུག་བ། དང་པོ་ཀུན་སློང་བཟང་ངན་གཉིས་ལ་བརྟེན། དེ་ནས་ལུས་ངག་གི་ལས་ཀ་བཟང་ངན་གཉིས་ལ་བརྟེན་ནས། དེ་ནས་བདེ་སྡུག་གཉིས་དེ། ཕན་གནོད་གཉིས་དེ། བཟང་ངན་གཉིས་དེ། ལེགས་ཉེས་གཉིས་དེ། འོ་ད་དེ་དཀར་ནག་གཉིས་དེ། འོ་དེ་ཡོང་བསྡད་ཀྱི་འདུག་བ། དེ་རེད་གསུངས་པ་རེད། དེ་དུས་ད་སེམས་པ་དེ་ཡིད་ཀྱི་ལས་རེད། སེམས་པ་ཡིད་ཀྱི་ལས་རེད། དེ་ནས་དེ་གྱིས་ལུས་དང་ངག་གི་ལས་གསུངས་རེད། ད་དེ་སེམས་ལ་བརྟེན་ནས་དེ་ལུས་ངག་ཐོན་ཡོང་པ་དེ་ལ་སྦྱོར་བ་རེད་བ། དེ་ད་ལུས་ཀྱི་ལས་དང་དེ་ནས་ངག་གཉིས་ཀྱི་ལས་གཉིས་ཆགས་ཏེ་འདུག་བ། དེ་ནས་རང་གི་ཐོག་ནས་རང་གི་ལུས་ངག་ཡིད་གསུམ་གྱི་ཐོག་ནས་དེ་ནས་བསམ་བློ་ཞིག་བཏང་ཡོང་པ་ཡིན་ན། དེ་འབྲས་བུ་དེ་ཚོ་འདི་ཚོ་ཡོང་ཡ་དེ་རྒྱུ་དེ་དང་དེ་དང་དེ་དང་འབྲེལ་ནས། འོ་ དེ་འདྲ་བོ་ཅིག་ཡོང་བསྡད་པ། དེ་ནས་ང་ཚོའི་བདེ་སྡུག་དེ་ཚོ་སོ་སོ་གི་བསམ་བློ་གཏོང་ཕྱོགས་དང་བསམ་བློ་གཏོང་པ་དང་དེ་འདང་མེད་ན་ད་ག་གོང་དུ་ཞུས་པ་ནང་བཞིན་རིག་པ་ཟེར་དུས་གནས་ལུགས་ཤེས་པ། མ་རིག་པ་གནས་ལུགས་མ་ཤེས་པ། འོ་དེ་གི་ཐོག་ནས་ཡོང་བསྡད་ཀྱི་འདུག་བ། དེ་ལ་བརྟེན་ནས་དེ་ནས་ང་ཚོ་ལས་ཀ་ཅིག་ལས་པ་ཡིན་ན་དེ་ལས་ལུགས་ལས་སྟངས་འོ་དེ་ཅིག་འགྲུབ་མ་འགྲུབ་དེ་ཚོ་སྒོ་མཚན་ཉིད་ཚང་མ་དང་མཐུན་རྐྱེན་འཛོམས་མ་འཛོམས་འོ་དེ་དེ་འདྲས་ཀྱི་ཐོག་ནས་ཡོང་བསྡད་ཀྱི་འདུག་བ། འོ་དེ་ཡིན་དུས་ད་གཙོ་བོ་དེ་ལུས་ངག་གཉིས་ལས་གཙོ་བོ་དེ་སེམས་ལ་ཐུག་བསྡད་པ། འོ་སེམས་ཀྱི་དེ་བརྟག་སྟངས་དང་བསམ་བློ་བཏང་སྟངས་དང་ལས་ཀ་བྱེད་སྟངས་དང་ངོས་འཛིན་བྱེད་སྟངས་དང་འཆར་གཞི་བཟོ་སྟངས་དང་འོ་དེ་གོ་རིམ་གཏོང་སྟངས་དང་དེ་འདང་མི་འདང་གི་ཐོག་ནས་ད་ང་ཚོས་ད་ལྟ་དེ་ཆགས་བསྡད་ཀྱི་ཡོད་རེད་བ། འོ་དར་རྒུད་དང་འཕེལ་འགྲིབ་དང་འོ་དེ་སྤྱི་ཚོགས་ཀྱི་གནས་སྟངས་ནང་ལོགས་ལ་དེ་ར་འཕྲོད་ཀྱི་ཡོད་རེད་བ། དེ་དུས་ད་དེ་འདྲས་ཀྱི་རྟེན་འབྲེལ་ལ་རག་ལས་བསྡད་པ། འོ་ད་དེ་འདྲས་ཅིག་ཆགས་པ་རེད། དེ་དུས་ད་རྒྱུ་ཟེར་ཡ་དེ་ལ་ཡང་རྒྱུ་དེ་རིགས་མང་པོ་ཞེ་པོ་ཅིག་ཡོད་རེད་བ། དངོས་ཀྱི་རྒྱུ། རྒྱུད་ཀྱི་རྒྱུ། ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཟེར་ཡ་འདྲ་བོ་ད་དེ་འདྲས་ཀྱི་རྒྱུ་མང་པོ་ཅིག་ཚོགས་ནས་དེ་ནས་བྱ་བ་ཅིག་འགྲུབ་དགོས་རེད་མ་གཏོགས་རྒྱུ་གཅིག་དང་རྐྱེན་གཅིག་གིས་འོ་དེ་ཡོང་གི་མེད་རེད་བ། དེ་ནས་འདི་རྒྱུ་གཅིག་དང་རྐྱེན་གཅིག་མ་ཡིན་པའི་རྒྱུ་མང་པོ། འོ་དེ་ལ་ཡང་ཅིག་རྐྱེན་ཡིན་ནའང་རྐྱེན་བཞི་ཟེར་ལ་སོགས་པ་དེ་འདྲའི་རྐྱེན་དེ་འགྲེལ་བཤད་མང་པོ་བརྒྱབ་ཡོད་རེད་བ། དེ་འདྲའི་རྐྱེན་ལ་བརྟེན་ནས་རྐྱེན་ཟེར་ཡ་དེ་མེད་ན་དེ་ནས་ཡང་བྱ་བ་བྱས་ན་ལས་ཀ་བྱས་ན་ཁོ་འགྲུབ་ཐབས་མི་འདུག་བ། དེ་ནང་བཞིན་དུ་ང་ཚོས་ནང་ཁ་ལོག་ནས་སོ་སོ་གི་ཤ་ཁྲག་གི་ཕུང་པོ་དེ་ཡིན་ན་ཡང་འོ་ད་རྒྱུ་དང་རྐྱེན་རྟེན་འབྲེལ་མང་པོ་ཅིག་གི་ཚོགས་ལས་གྲུབ་བསྡད་པ། དེ་ནས་ཕྱི་ནང་གི་འཇིག་རྟེན་ཡིན་ན་རྒྱུ་དང་རྐྱེན་དང་རྟེན་འབྲེལ་མང་པོ་ཅིག་གྲུབ་བསྡད་པ། འོ་དེ་ལས་བརྟེན་ནས་འགྲེལ་བཤད་བརྒྱབ་ཡོང་ན་ད་དེ་ཕྱི་གི་སྣོད་ཀྱི་འཇིག་རྟེན་ལ་ཕར་ཅིག་བཟང་ངན་ཡག་སྡུག་ལེགས་ཉེས་མང་པོ་ཅིག་གིས་བཏགས་བསྡད་ཡ་དང་། དེ་ནས་སོ་སོ་གི་ཚུར་ཁ་ལོག་ནས་བཟང་ངན་ལེགས་ཉེས་ཡག་སྡུག་གཙང་བཙོག་མང་པོ་ཅིག་གི་རྣམ་གཞག་ཡོད་བསྡད་པ་དེ་ལ་དེ་འདྲའི་གི་ཐོག་ནས་ཕན་གནོད་ཀྱི་རྟེན་འབྲེལ་ཡོད་བསྡད་པ་དེ་ཚོ་ཚང་མ། དེ་ནས་རྒྱུ་འབྲས་ཀྱི་རྟེན་འབྲེལ་ལ་འོ་དེ་རག་ལས་བསྡད་པ་ད་དེ་འདྲའི་འདྲ་བོ་ཅིག་གི་ཆགས་བསྡད་ཀྱི་འདུག་ད་དེ་འདྲའི་ཆགས་ཡོང་དུས་དེ་ནས་སློབ་དཔོན་དབྱིག་གཉེན་ཁོང་རྣམ་པས་སྐད་དེ་འོ་རྒྱུ་འདྲ་མི་འདྲ་ལ་བརྟེན་ནས་དེ་ནས་འཇིག་རྟེན་འདྲ་མི་འདྲ་འདྲ་བོ་དེ་བྱུང་བ་རེད་གསུངས་ནས་སྡོམ། འོ་ད་དེ་འདྲའི་འདྲ་བོ་ཞིག་བཀོད་ཤེས་རེད། ད་ལྟ་ང་ཚོའི་ཕྱི་སྣོད་ཀྱི་འཇིག་རྟེན་གྱི་ས་རྡོ་རི་བྲག་རྩི་ཤིང་དང་འདི་ཚོ་ཚང་མ་ཡིན་ན་ཡང་ཁོ་རྣམ་པ་སྣ་ཚོགས་པ་ཡོང་བ་དེ་རྒྱུ་འདྲ་མི་འདྲ་ཅིག་ལ་བརྟེན་ནས་དེ་ནས་ཁོ་གྲུབ་ཚུལ་འདྲ་མི་འདྲ། དེ་ལ་བརྟེན་ནས་བྱེད་ལས་འདྲ་མི་འདྲ། དེ་ནས་དེ་ཚོ་གི་ནུས་པ་ཡིན་ན་ནུས་པ་འདྲ་མི་འདྲ། རྣམ་པ་སྣ་ཚོགས་པ་ཅིག་བྱུང་བསྡད་ཀྱི་འདུག་བ། འོ་དེ་རེད། འོ་དེ་ཚོ་ཡིན་དུས་དེ་ནས་དེ་ཚོ་གི་རྟེན་འབྲེལ་དེ་ཚོ་ཚུལ་བྱས་ནང་པ་སངས་རྒྱས་ཀྱི་ཁ་ཕྱི་བལྟས་རྐྱང་རྐྱང་ལ་མ་ལོག་པ་བྱས་ན་ཡང་ནང་པ་སངས་རྒྱས་ཀྱིས་གཙོ་བོ་ཚུལ་སེམས་དང་འབྲེལ་ནས་འོ་དེ་འགྲེལ་བཤད་བརྒྱབ་ནས་ད་དེ་ཕྱི་ལ་ཕར་གཞན་དག་བཤད་པ་ནང་བཞིན་འཇིག་རྟེན་གྱི་བྱེད་པ་པོ་ཅིག་རྟག་པ་པོ་ཅིག་རྟག་བརྟན་གྱི་བྱེད་པ་པོ་ཅིག་དེ་ཡོད་པ་དེ་ལ་དཔེ་མཐའ་གཅིག་ཏུ་ངོ་རྒོལ་གནང་བསྡད་ཀྱི་རེད་བ། ནང་པ་གི་གཞུང་ནས། དེ་ནས་ཕྱོགས་གཅིག་ནས་དེ་ནས་སངས་རྒྱས་རང་གི་དགོངས་པ་འདྲ་བོ་དེ་ཤེས་ཡོང་དུས་དེ་ནས་སངས་རྒྱས་ལ་ཡ་ད་དེ་འཇིག་རྟེན་དེ་མཐའ་ཡོད་རེད་མཐའ་མེད་རེད་ཟེར་དེ་འདྲས་ཀྱི་ད་ལུང་མ་བསྟན་གྱི་དེར་མང་པོ་བྲིས་ཡོད་རེད་བ། དེ་ལུང་མ་བསྟན་གྱི་ལྟ་བ་14་ཟེར་ང་ཚོ་དབུ་མ་རྩ་བ་ཤེས་རབ་ཀྱི་མཇུག་དེ་ན་ཡོད་པ་ལེའུ་ཐ་མ་དེ་ན། འོ་ད་དེ་འདྲས་ཅིག་ཡིན་དུས་དེ་ཚོ་ཡ་ཅིག་སངས་རྒྱས་ལ་ཡ་ཞུས་དུས་དེ་ག་འདྲས་རེད་ཟེར་ཞུས་ཡོང་དུས་དེ་ནས་སངས་རྒྱས་གང་ཡང་མི་གསུང་པ་བཞུགས་བསྡད་རེད། འོ་དེ་མི་གསུང་པ་དེ་བཞུགས་བསྡད་དེ་ཟབ་མོའི་ཆོས་དེ་ཚོ་མི་གསུང་པ། འོ་ད་དེ་འདྲས་རེད། མི་གསུང་པ་དེ་རྒྱ་ཆེར་བཤད་པའི་གོ་དོན་ཡིན། འོ་དེ་གསུངས་ཡོང་གི་འདུག་བ། འོ་དེ་ཡིན་དུས་ཁོང་གིས་དེ་ཡང་སྔོན་མཐའ་སྔོན་དེ་ཚོ་ཅིག་ཞུ་ཡ་དེ་ལ་དེ་ཙམ་གྱི་གོ་གནད་འགག་འདྲ་བོ་མ་ཟད་ཁོ་ལུང་མ་བསྟན་གྱི་ཆོས་ཡིན་པ་ཅིག་དགོངས། ད་དེ་འདྲས་ཀྱི་ཐོག་ནས་མར་འགྲེལ་བཤད་རྒྱབ་ཡོད་རེད་བ། ད་དེ་ནས་ལྷག་པར་དུ་དེ་ནས་ང་ཚོ་སློབ་དཔོན་ཐོགས་མེད་ཁོང་རྣམ་པ་གིས་ཡང་དེ་ཆོས་དེ་ཚོ་ནང་ལོགས་མ་དབྱེ་ཞིབ་འདྲ་བོ་བྱས་ཡོང་དུས་གཙོ་བོ་དེ་ནང་གི་སེམས་ཁམས་དང་འབྲེལ་ནས་དེ་ནས་ཕྱི་སྣོད་ཀྱི་བཟང་ངན་ཡག་སྡུག་གི་ལེགས་ཉེས་ཀྱི་རྣམ་གཞག་འདི་ཚོ་ཚང་མ་འོ་ད་དེ་འདྲ་བོ་བྱུང་སོང་བའི་གི་རྣམ་གཞག་དེ་ཁ་ནང་ལ་ལོག་ནས་དེ་བྱེད་པ་པོ་འདྲ་བོ་དེ་ད་སེམས་ལ་ཕར་གཏུགས་བཞག་ནས་དེ་འགྲེལ་བཤད་རྒྱབ་ཡོང་རེད་བ། དེ་དུས་ས་བཅུ་པའི་མདོ་ནང་ལ་ཁམས་གསུམ་ནི་སེམས་ཙམ་མོ་ཟེར་ཡ་ཅིག་གསུངས་ནས་ད་དེ་དང་འབྲེལ་ནས་མར་དེའི་དགོངས་པ་དེ་འགྲེལ་ཡོང་དགོས་རེད་བ། དེ་དགོངས་པ་དེ་འགྲེལ་ཡོང་དུས་དེ་ནས་སེམས་ལས་རྩ་བ་འདྲ་བོ་དེ་སེམས་ལ་ཐུག་སོང་བ། འོ་དེ་འདྲས་ཅིག་མཐོང་ནས་དེ་དུས་ད་ཕྱི་མཐོང་གི་དེ་ཚོ་ཐམས་ཅད་ནང་གི་ཀུན་གཞི་གི་བག་ཆགས་ཀྱི་གཟུགས་སུ་ཚུལ་དེ་འདྲས་ཅིག་ལྡོག་འཕྲོ་འདྲ་བོ་བྱས་ཡོང་བ། འོ་དེ་འདྲས་འཆར་ཡོང་བ་ཅིག་རེད་གསུངས་ནས། དེ་ནས་འགྲེལ་བཤད་གནང་ཡོད་རེད་བ། འོ་དེ་འགྲེལ་བཤད་དེ་གནང་ཡོང་དུས་དེ་ནས་ད་ལྟ་ང་ཚོ་གཞུང་དེ་འདྲའི་ནང་ལ་དྲངས་ཡོང་བ་རེད་བ། འཇིག་རྟེན་སེམས་ཀྱིས་ཁྲིད་པ་སྟེ། སེམས་ཀྱི་ཆོས་ནི་གཅིག་པུ་ནི། དབང་གི་རྗེས་སུ་ཆོས་ཀུན་འགྲོ་ཟེར་ནས་ད་གཙོ་བོ་དེ་སེམས་ལ་རག་ལས་པ་རེད། འཇིག་རྟེན་དེ་སེམས་ལ་རག་ལས་པ་རེད་གསུངས་ནས། དེ་ཡིན་དུས་དེ་ནས་གཙོ་བོ་དེ་སེམས་དགེ་མི་དགེ་ལ་བརྟེན་ནས་འོ་དེ་ལ་སྒྲོ་འདོགས་འདྲ་བོ་བྱས་ནས། འོ་དེ་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད། གཙོ་བོ་དེ་སེམས་ལ་རག་ལས་སོང་བ། འཇིག་རྟེན་སེམས་ཀྱིས་བྲིས་པ་སྟེ་ཟེར་དེ་འདྲ་ཡོང་གི་འདུག་དེ་ནས་སེམས་ནི་ཀུན་གཞིའི་རི་མོ་མཁན་དང་འདྲ་ཟེར། ད་རི་མོ་མཁན་གྱིས་དེ་ནས་ཅི་རེ་རེ་ཁོ་རང་བསམ་བློ་ནང་བཞིན་བསམ་བློ་ག་རེ་འཁོར་ན་དེ་བྲིས་འགྲོ་གི་རེད་བ། འོ་སེམས་ཀྱི་དེ་ནང་བཞིན་སྣང་སྲིད་སྣོད་བཅུད་བཟང་ངན་དེ་ཚོ་ཚང་མ་སེམས་ཀྱིས་ག་རེ་བྲིས་པ་ཟེར་ན་ཁོས་ལས་དེ་བཟོས་ནས་ལས་དེར་བརྟེན་ནས་ལས་བཟང་ངན་བརྟེན་ནས་དེ་ནས་འབྲས་བུ་བཟང་ངན་དེ་ཚོ་ཚང་མ་འོ་དེ་གྲུབ་ཡོང་གི་ཡོད་རེད། དེ་འདྲས་ཀྱི་ཐོག་ནས་འཇིག་རྟེན་དེ་སྒོ་སེམས་ལ་རག་ལས་པ་བརྟེན་ནས་དེ་རྗེས་སུ་ཡིན་ན་དེ་ནས་སློབ་དཔོན་ཕྱོགས་གླང་ཡབ་སྲས་དེ་ཚོ་སྐབས་སུ་ཡིན་ན་ཡང་། འོ་དེ་འདྲས་ཀྱི་རྟག་བརྟན་གྱི་ད་དེ་འདྲས་བྱེད་པ་པོ་ཅིག་དེ་ནི་ཚད་མ་ལ་དེ་ནི་ཡོད་མ་རེད་གསུངས་རེད་བ། ཚད་མ་རྟག་པ་ཡོད་མིན་ཡོད་ཉིད་མིན་གསུངས་རེད་བ། དངོས་ཡོད་རྟོག་པ་ཚད་ཕྱིར་དང་། ཤེས་བྱ་མི་རྟག་པ་ཉིད། དེ་ནི་མི་བདེན་ཉིད་ཕྱིར་རོ་ཟེར་ནས་དེ་འདྲས་ཀྱི་དགག་པ་བརྒྱབ་ནས་ད་དེ་རྟག་པ་ལས་དེ་ནི་རྩ་བ་ནས་ཡོང་གི་མ་རེད། རྟག་ལ་བྱ་བ་མེད་གསུངས་པ་རེད་བ། འོ་དེ་འདྲས་ཀྱི་ཐོག་ནས་རིམ་གྱིས་སྐྱེ་བ་བརྟེན་དང་ནི། རྟག་ལས་སྐྱེ་བ་མི་འཐད་ཕྱིར། ལྟོས་པ་མི་རུང་བ་ཡི་ཕྱིར་གསུངས་ནས་དེ་འདྲས་ཀྱི་ཐོག་ནས་མར་རྩོད་པ་བརྒྱབ་ནས་ད་དེ་བྱེད་པ་པོ་ལ་བས་རྣམ་འགྲེལ་དེ་ཚོ་ནང་ལོགས་ལ། བྱེད་པ་པོ་རྟག་པ་དེ་ཚོ་རྩ་བ་ནས་ཁས་མི་ལེན་པའི་དེ་འདྲའི་སྐོར་མང་པོ་གསུངས་ཡོད་རེད་བ། དབང་ཕྱུག་རེད་དེ་འདྲའི་གི་ལྟ་བུ་གི་རྒྱུ་རྟག་པ་ལས་དེ་ནི་སྐྱེ་མཆེད་ཀྱི་ངོ་བོ་ཅན་གྱི་ད་དེ་འདྲའི་དངོས་པོ་དེ་འདྲ་རྩ་བ་ནས་ཡོང་གི་མ་རེད་ཟེར་གོ། རྒྱུ་རྟག་པ་ཡིན་ན་རྟག་པར་བྱ་བ་མེད་གསུངས་ཏེ། དེ་ནས་ཁོ་ཅིག་མི་རྟག་པ་ཡིན། མི་རྟག་པ་ཡིན་ཚར་དུས་དེ་ལས་དེ་འབྲས་བུ་དེ་ཚོ་འདྲ་མི་འདྲ་འབྱུང་བའི་ཁོ་འགྱུར་བའི་རང་བཞིན་ཡིན་པ། འོ་དེ་ཡིན་དུས་དེ་མི་རྟག་པ་ཡིན་པའི་རྒྱུ་མཚན་དེ་རྟེན་འབྲེལ་ཡིན་པ། འོ་རྟེན་འབྲེལ་གྱི་གནས་ལུགས་དང་འདྲ་སོང་བ། འོ་དེར་མ་གཏོགས་ཅིག་གི་བྱེད་པ་པོ་ཅིག་གི་དེ་བློ་རིག་གི་བཀོད་པ་བཏང་ནས་འཇིག་རྟེན་བསྐྲུན་སྲིད་ཀྱི་མ་རེད་ཟེར། འོ་དེ་འདྲས་ཀྱི་ཐོག་ནས་མར་འགྲེལ་བཤད་ཤུགས་ཆེན་པོ། འོ་དེ་འདྲས་བྱུང་བསྡད་ཀྱི་ཡོད་རེད་པ། དེ་རེད། སེམས་ཙམ་པའི་ཕྱོགས་ནས་ན་དེ་ག་རེད། དེ་ནས་དབུ་མ་གི་ཕྱོགས་ནས་ཡིན་ན་ཡང་དེའི་རྗེས་སུ་ད་སྤྱི་ལོ་དུས་རབས་བརྒྱ་ཕྲག་དྲུག་པ་འདྲ་བོ་ནང་ལ་རེད་འདུག་བ། དེ་སློབ་དཔོན་ཟླ་བ་གྲགས་པ། འོ་དེ་ཟླ་བ་གྲགས་པ་དེ་ད་དབུ་མ་ངོ་བོ་ཉིད་སྨྲ་བའི་གཞུང་ལུགས་ཆེན་པོ་མཛད་མཁན་ཁོང་གིས་ཡིན་ན་ཡང་ད་ག་རང་གསུངས་བཞག་རེད་པ། དབུ་མ་འཇུག་པའི་ནང་ལོགས་ལ། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་བཀོད། འགྲོ་བ་མ་ལུས་ལས་ལས་སྐྱེས་པར་གསུངས། སེམས་སྤངས་ནས་ནི་ལས་ཀྱང་ཡོད་མ་ཡིན་གསུངས་ནས། ད་འཇིག་རྟེན་འདི་ཚོ་ཚང་མ་ལས་སུ་བཏགས། ལས་ཟེར་དེ་ལས་ཀ་འདྲ་བོ་དེ་གང་རྒྱུ་གང་སོང་བ། འོ་དེ་བྱུང་བ་རེད། དེ་རྒྱུ་འདྲ་མི་འདྲ་དེ་ཚོ་ཡོང་ཚང་མ་ཅིག་གི་ང་ཚོའི་ད་ལྟ་འཚོ་བ་དངོས་དང་འབྲེལ་བའི་ཆ་བྱས་ན། དེ་ནི་སྐྱེ་བོ་དང་པོ་སེམས་ཀྱི་ཀུན་སློང་བྱས། དེ་ནི་ལུས་ངག་གི་ལས་བྱས་ནས། དེ་ནི་འབྲས་བུ་འདྲ་མི་འདྲ་མང་པོ་ཐོབ་ཡོང་གི་འདུག་ག། དེ་ཡག་ཅིག་ལུགས་ལྡོག་འདྲ་བོ་བྱས་ན་འདྲ། ཕར་ཤེས་བྱ་སྤྱིར་བཀབ་སོང་ན་ད་ག་ནང་བཞིན་གྱི་འོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ཁོ་སེམས་ཉིད་ཀྱི་དེ་ལ་གནས་ལུགས་དེ་ནས་དེ་ནི་སེམས་ཅན་འཇིག་རྟེན་གྱི་ཁམས་སྣོད་ཀྱི་བཀོད་པ་རྣམ་པ་སྣ་ཚོགས་ཞེས་བཞག་འདུག། འོ་དེ་འགྲོ་བ་མ་ལུས་ལས་ལས་སྐྱེས་སོ། དབུ་མ་མངོན་པ་མཛོད་ཀྱི་གསུང་དེ་ར་ག་རང་ཕར་དྲངས་འདུག་བ། དེར་ད་སེམས་རྣམ་རྟོག་འདྲ་བོ་དེ་དང་ང་ཚོ་དེ་འཛིན་པ་འདྲ་བོ་དེ་ཕར་སྤངས་སོང་ན། དེ་ནས་ལས་ཡོད་མ་རེད། ལས་མེད་ཚར་དུས་དེ་གི་འབྲས་བུ་དེ་འདྲ་ཡོང་གི་མ་རེད་བ་གསུངས་ནས། དེ་དབུ་མའི་ལྟ་བ་ཅན་ང་ཚོ་ཐར་པ་གི་བར་འདྲ་ནས་འོ་དེ་འདྲས་འདྲ་བཤད་ཀྱི་འདུག། འོ་དེ་རེད། དེ་ཡིན་དུས་ད་ཁོང་གིས་སེམས་ཀྱི་ཡོངས་སུ་བསྐྲུན་ཡོང་པ་རེད། ད་སེམས་ནི་ལོགས་སུ་གི་འཇིག་རྟེན་བྱེད་པོ་ཅིག་རྩ་བ་ནས་ཡོད་མ་རེད་ཟེར་ནས། ད་དེ་གི་ཐོག་ནས་མར་འོ་དེ་འདྲའི་འགྲེལ་བཤད་རྒྱབ་བཞག་རེད་བ། ད་ནང་བཞིན་པའི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཡང་དེ་དབུ་མ་རང་རྒྱུད་པའི་གཞུང་ནང་ལོགས་དེ་ག་རང་གསུངས་བཞག་རེད་བ། དེ་གསུངས་ཀྱི་རེད། དེ་ཡིན་དུས་དེ་ནས་ཕྱིས་སུ་བྱུང་བའི་ང་ཚོ་ད་ལྟ་ལེགས་ལྡན་ཕྱི་མ། འོ་ལེགས་ལྡན་ཕྱི་མ་ཁོང་རྣམ་པ་གིས་ཡང་ད་ག་རང་གསུངས་བཞག་རེད་དེ། འོ་ཁམས་གསུམ་དེ་སེམས་ཙམ་རེད་ཟེར་ཡ་གི་མདོ་དེ་ཚོ་དགོངས་པ་དེ་ཚོ་ད་ག་རང་འགྲེལ་ཡོང་བ། དེ་གི་གསུངས་ཡོང་ས་མདོ་དེ་ཚོ་ལང་གཤེགས་དང་དེ་ཚོ་ལ་གཏུགས་བཞག་རེད་བ། དེ་ལང་གཤེགས་ལ་སོགས་པ་ནི་དེ་ཆེ་མཐོང་བདེན་གྲུབ་འདྲ་བོ་ཡོད་མ་རེད། ཕྱི་རོལ་གྱི་སྣང་བ་འདི་ཚོ་ཅིག་རྡོག་རྡོག་རྟག་བརྟན་འདྲ་བོ་བདེན་གྲུབ་མ་རེད་ཟེར། འདི་ཚོ་ཚང་མ་ད་ཅིག་ང་ཚོ་ད་ལྟའི་མཐོང་ཐོས་ཀྱི་འདི་ཚོ་ཡང་ཁོ་ཅིག་འཁྲུལ་པ་གི་སྣང་བ། འཁྲུལ་པ་ཟེར་ན་ཀུན་རྫོབ་ཀྱི་སྣང་བ། ཀུན་རྫོབ་སྣང་བ་ཡིན་ན་ཁོ་དེ་ལ་བརྟེན་ནས་ཅིག་ཁོ་ཕན་གནོད་དེ་ཚོ་ཡང་ད་ལྟ་བསྡད་དེ་རེད། བསྡད་བསྡད་ཀྱི་རེད་མ་གཏོགས་ཅིག་གི་ཅིག་དོན་དམ་པའི་གི་ངོས་ནས་ཅིག་དེ་འདྲ་ཡང་ཅིག་རྡོག་རྡོག་འདྲ་བ་ཡོད་བསྡད་པ་ཅིག་མ་རེད་གསུངས་ནས། དེ་འདྲས་ཀྱི་ཐོག་ནས་ཕར་འགྲེལ་བཤད་རྒྱབ་འགྲོ་གི་ཡོད་རེད་བ། ཕྱི་རོལ་སྣང་བ་ཡོད་མིན་ཏེ་ཟེར་དེ་ལང་གཤེགས་ནང་ལོགས་ལ། ལུས་དང་ལོངས་སྤྱོད་གནས་འདྲ་བར། སེམས་ནི་སྣ་ཚོགས་སྣང་བས་ན། སེམས་ཙམ་དོན་ནི་ང་སྨྲའོ་གསུངས་ནས། འོ་དེ་འདྲས་ཀྱི་ཐོག་ནས་མར་འགྲེལ་བཤད་རྒྱག་ནས། དེ་དོན་དག་ཐོག་ལ་ཅི་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་ན། འཇིག་རྟེན་བྱེད་པ་པོ་ཞིག་བཀོད་སྒྲིག་བྱས་ཡོང་པ་རེད། པའི་རྩ་བ་ནས་ཁས་ལེན་གྱི་མེད་གསུང་གི་ཡོད་རེད། ད་དེ་འདྲའི་ཐོག་ནས་སློབ་དཔོན་ཞི་བ་ལྷ་གི་སྤྱོད་འཇུག་ནང་ལོགས་ལ་དེ་ག་ནང་བཞིན་པའི་གི་མར་འོ་སྤྱོད་འཇུག་མང་པོ་ཅིག་གནང་ནས། རྒྱུ་ལས་ཅིག་དེ་དབང་ཕྱུག་ལ་སོགས་པ་དེ་ཚོ་གི་ཅིག་ཨེ་བྱུང་བ་རེད་ཟེར་ན། དེ་ཚོ་ལ་རྦད་དེ་ད་སྐབས་འགའ་མང་པོ་ཅིག་གནང་བཞག་རེད་བ། དེ་རེད། ད་སྣོད་བཅུད་གཉིས་ཀ་ཚང་མ་དེ་འགྲོ་བ་གི་ལས་གང་བྱས་བཞག་པ། ལས་ཀ་བྱས་བཞག་པ། འོ་རྒྱུ་རྐྱེན་མང་པོ་ཅིག་སོང་བསྡད་པ། འོ་རྒྱུ་སྔོན་དུ་སོང་བ། རྒྱུ་རྣམ་པ་སྣ་ཚོགས་སོང་བ་ལ་དེ་ནས་བྱུང་བཞག་རེད། འོ་འདི་རེད། ནང་པ་རང་གི་ད་དེ་སྡོམ་འདྲ་བོ་བཀོད་ཡོད་ན། དེ་འདྲས་ཀྱི་ཐོག་ནས་མར་བྱུང་སོང་བ་རེད། དེ་འདྲས་ཀྱི་ཐོག་ནས་མར་ཡོང་སོང་དུས། ད་དེ་གི་ཐོག་ནས་མར་གོ་བ་འདྲ་བོ་ལེན་དགོས་པ། དེ་དུས་ཀྱི་གང་ན་གནས་ཀྱང་ལས་ཀྱིས་མི་ཚུགས་པས་ཟེར་དུས། ད་རྒྱུ་གཅིག་སོང་ཚར་བ་ཡིན་ན། ད་རྒྱུ་དེ་གི་སྒོ་དེ་རྐྱེན་འདྲ་བོ་ཅིག་ཚོགས་ནས་འབྲས་བུ་སྨིན་ཡག་གི་ནུས་པ་འདྲ་བོ་རྫོགས་སོང་ན། ད་སུ་གཅིག་གིས་དེ་བཟོ་བཅོས་འདྲ་བོ་རྩ་བ་ནས་རྒྱབ་ཐུབ། དེ་ནང་བཞིན་ཁོ་རྒྱུ་རྐྱེན་འདྲ་བོ་གང་དང་གང་དུ་ཚོགས་སོང་དུས། འོ་དེ་དང་དེ་འདྲའི་གི་འབྲས་བུ་དེ་ཚོ་ཚང་མ་ཡོང་གི་ཡོད་རེད། དེ་ནང་པ་སངས་རྒྱས་དེ་རྒྱུ་འབྲས་སྨྲ་བ་རེད་བ། རྒྱུ་འབྲས་དེ་ཚོ་ཚང་མ་རྟེན་འབྲེལ་སྨྲ་བ་རེད་བ། འོ་ད་དེ་འདྲའི་གི་རྟེན་འབྲེལ་ཚོགས་པ་ལ་བརྟེན་ནས། འོ་ད་དེ་འདྲའི་གི་ཕྱི་སྣོད་ནང་བཅུད་དེ་ཚོ་དེ་འདྲ་བྱུང་བ་རེད། དེ་ཚང་མ་ཚུར་ཅིག་ཕུགས་འདྲ་བོ་གཏུགས་སོང་ན། དེ་ནས་ནང་གི་ང་ཚོ་གི་སེམས། འོ་བྱ་བ། ཡིད་ཟེར་ན་འདྲ། འོ་ད་འདི་ལ་གཏུགས་ཐུག་སོང་བ་རེད་ཟེར། འགག་རྩ་འདྲ་བོ། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་འགྲོ་གི་རེད། ད་སེམས་འདི་གི་ལས་ཀ་བྱེད་ལུགས་བྱེད་སྟངས་འདྲ་བོ་ཅིག་སེམས་རྣམ་པར་དག་ན། འོ་དག་པའི་གི་ལས་ལ་བརྟེན་ནས་དག་པའི་གི་འབྲས་བུ་འདྲ་བོ། སེམས་རྣམ་པར་མ་དག་ན། དེ་ནས་མ་དག་པའི་གི་འོ་ད་འབྲས་བུ་དེ་དེ་དང་དེ་འདྲ་བོ། འོ་དེ་སྐྱེ་ཡོང་གི་རེད། འོ་ད་དེ་འདྲས་ཀྱི་ཐོག་ནས། དེ་ནས་ད་ནང་པ་གི་སྣོད་བཅུད་འཇིག་རྟེན་གྱི་ལྟ་བ་དེ། འོ་ལས་ཟེར་ཡ་དེ་ལ་གཏུགས་ནས། ལས་ཟེར་ཡ་དེ་རྒྱུ་ཡིན་པ། རྒྱུ་དེ་ལ་བརྟེན་ནས་རྒྱུ་རྣམ་པ་མང་པོ་ཅིག་ལ་ཚོགས་པ་ལ་བརྟེན་ནས། དེ་ལ་རྐྱེན་འཛོམས་པ་ལ་བརྟེན་ནས། དེ་ནས་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་ཟེར་ཡ་འདི། འོ་ད་དེ་བྱུང་བ་རེད། དེ་གཙོ་བོ་འདྲ་བོ་དེ་གཙོ་བོ་སེམས་ལ་ཐུག་པ་རེད། སེམས་ལ་ཐུག་སོང་དུས་དེ་ནས་ད་ལྟ་ང་ཚོ་གི་འཇིག་རྟེན། ད་ལྟ་ང་ཚོ་སྣང་ཞིང་སྲིད་ཞེས་པའི་འཇིག་རྟེན་འདི་ཡང་ཡག་པོ་ཅིག་ཆགས་དགོས་དང་མི་དགོས། དེ་ནས་རང་གི་འཇིག་རྟེན་རེད་བ། རང་གི་ལུས་སེམས་གཉིས་དང་འབྲེལ་བའི་འཇིག་རྟེན་འདི་ད་ཡང་མ་འོངས་པ་ལ་ཡག་པོ་ཆགས་དགོས་དང་མ་དགོས་དེ། ད་ལྟ་རང་གི་སེམས་ལ་རག་ལས་བསྡད་ཡོད་རེད་བ། སེམས་ཀྱི་ཀུན་སློང་དང་ཀུན་སྤྱོད་གཉིས་ལ་རག་ལས་བསྡད་པ་དེ་དངོས་ཡོད་གནས་ཚུལ་རེད་བ། དེ་དང་འབྲེལ་ཡོང་ནས་དེ་ནས་ཚང་མ་སེམས་ཀྱི་རང་བཞིན་ཅིག་ཡིན་པ། འོ་དེ་ནང་པ་གི་བསྟན་སྟངས་འདྲ་བོ་དེ་བསྟན་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་གིན་གོང་དུ་ཞུས་པའི་དབུ་མ་དང་སེམས་ཙམ་རེད། དེ་ཚོ་དགོངས་པའི་ནང་ལ་ད་ག་རང་གསུངས་བཞག་རེད། དེ་ནས་དོ་ཁ་གི་ནང་ལོགས་འདྲ་པོ་བྱས་པ་ཡིན་ན་དེ་ས་ར་ཧ་གི་དོ་ཁའི་ནང་ལ་གསུངས་བཞག་རེད་བ། སེམས་ཉིད་གཅིག་པུ་ཀུན་གྱི་ཟབ་མོ་སྟེ། གང་ལ་སྲིད་དང་མྱ་ངན་འདས་འཕྲོ་བ། འདོད་པའི་འབྲས་བུ་རྫོགས་པར་བྱེད་པའི། ཡེ་ཤེས་ནོར་འདྲའི་སེམས་ལ་ཕྱག་འཚལ་ལོ་ཟེར་བ། ད་དེ་སེམས་ཟེར་ཡ་དེ་ད་རྩ་བ་ཆགས་པ་རེད། ཐམས་ཅད་ཀྱི་ས་བོན་འདྲ་པོ་དེ་ཆགས་པ་རེད། དེ་ནས་སེམས་མ་དག་པའི་གི་སོང་བ་ལ་བརྟེན་ནས། དེ་ནས་སྲིད་པ་ཁམས་གསུམ་འཁོར་བ་གི་ད་གནས་སྟངས་སྣང་སྲིད་སྣོད་བཅུད་ཀྱི་བཀོད་པ་འདི་ཚོ་ཚང་མ་དེ་འདྲས་ཅིག་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དེ་གི་ཕན་གནོད་ཀྱི་རྟེན་འབྲེལ་དེ་ཚོ་དེ་འདྲས་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ད་སེམས་དེ་དག་སེམས་དེ་ཉོན་མོངས་པ་ལ་སོགས་པ་དེ་ཚོ་སེམས་བྱུང་དེ་ཚོ་དེ་བྲལ་སོང་ན། དེ་ནས་མྱ་ངན་ལས་འདས་པ་སངས་རྒྱས་ཀྱི་གོ་འཕང་རེད་བ། འོ་ད་དེ་ཚོ་གི་རྣམ་གཞག་དེ་ཚོ་ཚང་མ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁོ་རང་གང་དང་གང་གི་རྗེས་སུ་དེ་ཞུགས་སོང་ན་ལས་དེ་བརྩམས་སོང་ན་དེ་དེ་གི་འབྲས་བུ་འདྲ་པོ་དེ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་སེམས་དེ་དཔེ་ནོར་བུ་ནང་བཞིན་ཅིག་དགོས་འདོད་ཀུན་འབྱུང་འདྲ་པོ་ཆགས་ཡོང་བ་དེ་ཧ་གོ་བ་བྱས་ནས། ད་དེ་ཉམས་ལེན་འདྲ་པོ་དེ་ཚོ་བྱས་ནས་འོ་དེ་གཙང་མ་བྱས་ན་དེ་ནས་བདེ་ལེགས་དེ་ཚོ་ཡོང་གི་རེད་གསུངས། དེ་བསྟན་ཡོང་གི་ཡོད་རེད་བ། དེ་དུས་ད་ནང་པ་སངས་རྒྱས་ཀྱི་གཙོ་བོ་དེ་རང་གི་སེམས་ནི་ཡོངས་སུ་འདུལ་གསུངས་པ་ནང་བཞིན་ཚང་མ་འོ་དེ་སེམས་ཀྱི་རྣམ་གཞག་དང་འབྲེལ་སོང་བ། འོ་དེ་རེད། སྔོན་ཆད་ཡིན་ན་སེམས་ཀྱི་རྣམ་གཞག་དང་འབྲེལ་ནས་བཟང་ངན་འདྲ་བོ་དེ་འདྲ་བྱུང་སོང་བ། ད་ལྟ་ཡིན་ན་ཡང་གནས་སྟངས་དེ་ཡིན་པ། མ་འོངས་པ་ཡིན་ན་ཡང་འོ་དེ་ཡིན་དུས་ད་གོང་དུ་ཞུས་པ་ནང་བཞིན་འོ་སྣང་སྲིད་སྣོད་བཅུད་ཟེར་བ་རེད། ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་འདི་ཚོ་ཚང་མ་ལས་ཀྱི་རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ལས་བྱུང་སོང་བ། འོ་དེ་གཙོ་བོ་འདྲ་བོ་དེ་ང་ཚོ་ནང་གི་སེམས་ཀྱི་གནས་ལུགས་དང་འབྲེལ་ནས་བྱུང་སོང་བ། ད་དེ་འགྲེལ་བཤད་གནང་ཡོད་རེད་བ། འོ་དེ་རོབ་བསྡུས་འདྲ་བོ་བྱས་ན་དེ་འདྲའི་འདྲ་བོ་ཆགས་ཀྱི་འདུག་ད་ང་རང་གི་གོ་བ་ལེན་ཚུལ་ཟེར་བ་རེད། དེ་ནས་དཔེ་ཀློག་གི་འབྲས་བུ། འོ་དེ་རེད། ད་དེ་ཡིན་ཚར་དུས་དེ་ནས་ད་ང་ཚོ་ད་ལྟ་ང་ཚོ་འཚོ་བ་དངོས་ཀྱི་ནང་ལོགས་མར་སླེབས་སོང་ན་ད་ང་ཚོ་གཅིག་ལས་རེད་ལས་རེད་ཟེར་ཡ་ཅིག་ལབ་བསྡད་ཀྱི་རེད་བ། དེ་ཡི་ལྟ་གྲུབ་ཁུངས་འདྲ་བོ་བྱས་ན་ནང་པ་སངས་རྒྱས་ཀྱི་ལྟ་གྲུབ་ཁུངས་དང་འབྲེལ་སོང་བ་གང་ཞིག་ལ། ད་ཚང་མ་ལས་རེད་ཟེར་ན་ཡང་དེ་ལས་ཀྱི་གང་ཤར་མ་གཏོགས་སྣང་བ་གང་དྲན་མི་འདུག་ཟེར། ཕྱོགས་གཅིག་ནས་ལས་འབྲས་ལ་བརྩི་སྲུང་སྐྱེལ་ས་རེད་དེ། ཕྱོགས་གཅིག་ནས་ཡང་དེ་ལས་རེད་ཟེར་ཁ་སྐྱེལ་ས་འདྲ་བོ་ཅིག་མ་གཏོགས་རང་རང་གི་དེ་བསྒྱུར་བཅོས་འདྲ་བོ་ཅིག་མ་བཏང་པ། འོ་ད་དེ་འདྲས་ཀྱི་དབང་དུ་སོང་ན་ཡང་དེ་ལས་ཁས་ལེན་སྟངས་དེ་ནོར་འཁྲུལ་ཅན་ཅིག་ལས་ཁོ་རང་ཡང་བྱེད་པ་པོ་ཅིག་ལ་ཁས་ལེན་ནས་ལས་ཀྱི་གར་ཤག་དང་ལས་ཀྱི་གང་འཁོས་འོ་དེ་རེད་ཟེར་དེ་འདྲས་འདྲ་བོ་ཅིག་སྒུག་བསྡད་ན་དེ་ཡང་ནང་པའི་ལྟ་གྲུབ་དང་མི་མཐུན་པ། ད་ནང་པ་གི་དེ་འདྲས་གསུངས་ཡོད་རྒྱུ་མཚན་དེ་སེམས་དང་སྦྱར་ནས་གསུང་དགོས་ཡོད་རྒྱུ་མཚན་དེ་ད་སོ་སོ་གི་བདེ་སྡུག་དེ་སོ་སོ་གི་བྱ་བ་ལ་རག་ལས་སོང་བ་དེ་བསྟན་དགོས་ཡོད་རེད་བ། དེ་དུས་དེ་ནས་ད་བྱ་བ་དེ་སོ་སོ་གིས་རྩོམ་དགོས་ཀྱི་ཡོད་རེད་བ། འོ་དེར་སྤྱིར་བཏང་ང་ཚོ་ལས་འབྲི་བར་མངོན་པ་གོང་འོག་ད་ཚོ་ལས་འགྲེལ་བཤད་རྒྱབ་སྟངས་དེ་དེ་ཚོ་མ་འདྲ་བ་ཡོད་རེད་དེ། རྩ་བའི་ཐོག་ནས་ད་སོ་སོ་གི་དང་པོ་ཀུན་སློང་གི་ལས་དང་དེ་ནས་ལུས་ངག་ལ་ཐོན་པའི་གི་ལས། འོ་དེ་ལ་རག་ལས་སོང་བ་དེ་ཡང་ཕྱི་ཚུལ་ཕྱི་གི་ཅིག་རྐྱང་རྐྱང་ལ་བརྟེན་མ་དགོས་པ་ནང་གི་རང་གི་ཅིག་འབད་བརྩོན་བྱས་མ་བྱས་དང་། འོ་ད་དེ་ལས་རག་ལས་བསྡད་པ་ཅིག་འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་པ་དེ་གནད་འགག་འདྲ་བོ་དེ་ཅིག་ཤེས་དགོས་ཀྱི་རེད་བསམ་གྱི་འདུག་དེ་མ་ཤེས་ན་ཅིག་ལས་རེད་ལས་རེད་རྐྱང་རྐྱང་ལབ་བསྡད་ན་དེ་ཡང་ཅིག་མི་འགྲིག་པ། དེ་ང་ཚོ་སྤྱི་ཚོགས་ཀྱི་འཕེལ་རྒྱས་དར་རྒུད་དེ་ཚོ་ཚང་མ་འགྲོ་བ་མི་གི་སོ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 ་གི་སྒྲིག་གཞི་ལམ་ལུགས་དང་མི་གི་འབད་བརྩོན་བྱས་མ་བྱས་ལ་འོ་དེ་ཐུག་བསྡད་ཀྱི་ཡོད་རེད་བ། འོ་དེ་གི་གནད་འགག་འདྲ་བོ་དེ་ཅིག་ཤེས་དགོས་ཀྱི་འདུག་བ། ཚང་མ་ལས་རེད། ང་ཚོ་ད་ལྟ་ན་ཚ་འདྲ་བོ་བལྟས་ཡོང་པ་ཡིན་ན། ནད་404་གི་ནང་ལོགས་ལ་གཅིག་བཤད་དགོས་རེད་བ། ལས་ཀྱི་ནད་ཟེར་ཡ་འདྲ་བོ་གཅིག་ཡོང་བསྡད་ཀྱི་རེད་བ། མ་གཏོགས་གཅིག་གི་ན་ཚ་གཞན་དག་ཚང་མ་དེ་ལས་ཀྱི་ན་ཚ་མ་རེད་གསུངས་བཞག་རེད་བ། འོ་དེ་བཅོས་རྒྱུ་ཡོད་བསྡད་པ་ཡིན་གསུངས་བཞག་རེད་བ། འོ་དེ་ནང་བཞིན་འོ་ཡོད་ཚད་ལས་ལ་ཁ་བཏགས་ནས་མི་བསྡད་ཡ་དེ་ད་དེ་གང་ཐུག་བསྡད་ཀྱི་ཡོད་རེད། ནང་པ་སངས་རྒྱས་ཀྱི་ལྟ་གྲུབ་འདྲ་བོ་དེ་མར་བཤད་ཡོང་པ་ཡིན་ན་དཔེ་ཆ་བཞག་ན། འོ་དེ་ང་ཚོ་མངོན་པ་མཛོད་ཀྱི་འགྲེལ་པ་དེ་ནི་ཁྱིམ་གྱི་འགྲེལ་པ་ཅིག་ཡོད་རེད་བ། འོ་དེ་ཁྱིམ་གྱི་འགྲེལ་པའི་ནང་ལོགས་གནས་བཞི་པའི་སྐབས་ལ་ག་འདྲས་གསུངས་བཞག་རེད། ཁོང་གིས་སྨྱོན་པ་ཅིག་ལ་དཔེ་བཞག་ནས་དེ་ནས་ཅིག་གསུངས་གནང་འདུག་བ། དེ་དཔེ་ཆ་བཞག་ན་དེ་ནས་ང་ཚོ་སེམས་སྨྱོན་པ་དེ་ལ་སྨྱོ་ལུགས་འདྲ་པོ་དེ་ལ་བལྟས་པ་ཡིན་ན། དེ་ལས་ཀྱི་རྣམ་སྨིན་དབང་གིས་སྨྱོ་སོང་བ་ཅིག་ཡོང་གི་འདུག་དེ་ནས་མི་མ་ཡིན་ལ་སོགས་པ་དེ་འདྲས་གཟུགས་མི་སྡུག་པ་བསྟན་ནས་དེ་སྐྲག་ནས། འོ་དེ་ནས་ཅིག་བལྟས་ནས་ཡང་ཅིག་སྨྱོ་སོང་བ་ཅིག་ཞེད་སྣང་སྐྱེས་ནས། ཡང་མིན་ན་ཅིག་རླུང་དང་བད་ཀན་དེ་ཚོ་འཁྲུགས་ནས་འབྱུང་བ་ཆ་མ་སྙོམས་ནས་སྨྱོ་སོང་བ་ཅིག་ཡོང་གི་འདུག་སྨྱོ་བ་ལ། དེ་ནས་ཅིག་ཡང་བུ་ཤི་བ་དང་དེ་འདྲའི་དཀའ་ངལ་ཆེན་པོ་དེ་འདྲ་འཕྲད་ནས་སེམས་མྱ་ངན་ཆེན་པོ་ནང་ནས་སྨྱོ་བ་དང་། དེ་འདྲ་ཅིག་སྨྱོ་བ་བཞི་ཡོང་གི་འདུག་གསུངས་རེད། ཁོང་གིས་སྨྱོ་བ་བཞི་ཡོད་རེད། ད་དེ་དང་པོ་དེ་ག་འདྲས་ཆགས་འགྲོ་གི་རེད་ཟེར་ན། འོ་དེ་ནི་རྫས་དང་སྔགས་ལ་སོགས་པ་དེ་འདྲས་ཀྱིས་སེམས་འོ་ཡེངས་པར་བྱས་སོང་བ། ཡང་ན་དུག་ཆང་ལ་སོགས་པ་དེ་འདྲས་བླུད་ནས་སེམས་མྱོས་པར་བྱས་སོང་བ། དེ་ནས་ཅིག་ནགས་ལ་མེ་བཏང་བ་དང་། དེ་ནས་སྲོག་ཆགས་གཡང་དུ་དེད་པ་སོགས་དེ་ལ་ཁ་ཤས་ཅིག་དེ་རྣམ་སྨིན་དང་འབྲེལ་བ་ཡོད་རེད་བ། རྣམ་སྨིན། ད་དེ་ནས་བསགས་སྦྱང་ལ་བརྟེན་ནས་བཅོས་ཐབས་ཇི་ལྟར་མ་གཏོགས་གཞན་གང་ཡང་ཡོད་མ་རེད། ད་གཞན་པ་དེ་ཚོ་ལས་ཀྱིས་བྱས་སོང་བ་མ་རེད། དེ་རིག་སྔགས་དང་དེ་ནས་ཅིག་སྨན་དང་ཐབས་དང་སྤྱོད་ལམ་གྱི་ཐོག་ནས་དེ་ནས་བཅོས་རྒྱུ་ཡོད་རེད་གསུངས་འདུག་འོ་དེ་དུས་ང་ཚོ་ཡོད་ཚད་ལས་ལ་ཁ་བཏགས་ནས་འོ་དེ་བྱས་བསྡད་ཡ་དེ་མིན་པ། འོ་ད་དེ་འདྲས་ཀྱི་ཐོག་ནས་གོ་བ་ལེན་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་ནས་སྐུད་པ་དེ་ཚོ་ལ་ནང་པ་གིས་ད་འདས་སོང་བ་དེ་རེད་བ། ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་དེ་ལ་ཞེ་པོ་ཅིག་གིས་གཙོར་འདོན་ཞེ་པོ་ཅིག་བྱས་ནས་ད་དེ་བྱས་ཡོད་མ་རེད། མི་བྱེད་ཡ་རྒྱུ་མཚན་དེ་ཅི་རེད་ཟེར་ན། ནང་པ་དེ་ས་ཁམས་དང་ས་གཞི་དང་འོ་ཅིག་རྣམ་རིག་དང་དེ་ཚོ་གཙོ་བྱེད་མཁན་མ་རེད། ནང་པ་དེ་ཅི་རེད་ཟེར་ན། སངས་རྒྱས་ཀྱི་གཙོ་བོ་དེ་སེམས་འདུལ་སྦྱོང་བྱེད་ཡ། སེམས་འདུལ་སྦྱོང་བྱས་ནས་དེ་ནས་དཀའ་ངལ་ལས་ཐར་པ་བྱེད་པ། འོ་དེ་གཙོ་བོ་ཡིན་པའི་ཆ་ནས་དེ་ང་ཚོ་ཧ་གོ་དགོས་ཀྱི་འདུག་ཧ་མ་གོ་ན་དེ་ནས་ཡང་དེ་ཅིག་ད་ལྟ་ང་ཚོའི་ཚན་རིག་པ་གི་ཅིག་འཇིག་རྟེན་གྱི་ཆགས་རིམ་ཅིག་བཤད་སྟངས་ཅིག་དེ་ནས་སྣོད་བཅུད་ཀྱི་འགྲོ་བ་ཡོངས་ལུགས་ཀྱི་ཆགས་རིམ་ཅིག་དེ་ནས་མང་པོ་ཅིག་ཁོང་ཚོ་དབྱེ་ཞིབ་བྱས་ནས་ཡོང་བསྡད་ཀྱི་ཡོད་རེད། ད་གཅིག་པ་ཅིག་ནང་པའི་གཞུང་ནས་བྱུང་ན་ཡག་ཤོས་རེད། གལ་སྲིད་མ་བྱུང་པ་ཡིན་ན་ཡང་དེ་སྐྱོན་འདྲ་བོ་དེ་ཆགས་ཀྱི་ཡོད་མ་རེད། ཁ་ཤས་ཀྱིས་དེ་ལ་བརྟེན་ནས་འོ་ཅིག་ཏག་ཏག་དེ་མ་བལྟས་ཏིག་ཏིག་བྱུང་པ་དང་ལམ་སང་ཧ་ལས་ལས་འདྲ་བོ་བྱས་བསྡད་ཀྱི་འདུག་བ། དེ་འདི་ཧ་ལས་དགོས་ག་གེ་ཆགས་ཀྱི་ཡོད་མ་རེད། ད་ནང་པ་དེ་གཙོ་བོ་དེ་སེམས་འདུལ་སྦྱོང་བྱེད་ཡ། རང་གི་སེམས་ནི་ཡོངས་སུ་འདུལ་གསུངས་བྱས་དུས། འོ་སེམས་འདུལ་སྦྱོང་རང་གི་ཐོག་ལ་བབས་བསྡད་པ། འོ་དེ་ནི་དེ་ལ་བརྟེན་ནས་དེ་ནས་ཅིག་ཐར་པ་ཐོབ་པའི་གི་གོ་འཕང་རྙེད་བསྡད་མཁན། ད་དེ་འདྲས་ཀྱི་ལམ་ལུགས་ཟེར་དགོས་རེད། དེ་འདྲས་ཀྱི་ལྟ་གྲུབ་ཟེར་དགོས་རེད། དེ་འདྲས་ཀྱི་ཅིག་རིག་གནས་ཅིག་ཡིན་པ། དེ་ཧ་གོ་དགོས་ཀྱི་འདུག་བ། ད་དེའི་སྐོར་དེ་དེ་ནས་དེ་རིང་མང་པོ་ཞུ་མི་དགོས་ཞེས་དེ་རིང་གནད་བསྡུས་འདྲ་ཅིག་ཡིན། མཛུབ་མོ་རེ་དོན་ཙམ་ཅིག་ཡིན། དེ་ནས་མ་ལྷག་མ་འདྲ་བོ་དེ་སང་ཉིན། འོ་མུ་མཐུད་ནས་མ་ཞུ་ཡ་འདྲ་བོ་འོ་ད་དེ་འདྲས་ཀྱི་ཅིག་ཡིན། ད་དེ་ཅིག་ཉོག་ཉོག་འདྲ་བོ་རེད་སོང་སྟེ། འོ་དེ་གནས་སྐབས་འདྲ་བོ་ཅིག་གོ་བདེ་བདེ་འདྲ་བོ་ཅིག་ཐོག་ནས་ཞུས་བཞག་པ་ཡིན།